གཟའ་འཁོར་འདི་གི་ཨ་ནི་ཚན་རིག་ཐད་གཏོང་འཛིན་གྲྭ་གཟིགས་མཁན་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ད་འདི་སྔོན་གྱི་བདུན་ཕྲག་གཉིས་རིང་ག་ང་ཚོ་ལ་ནི་འཛིན་གྲྭ་ཁྲིད་ཡས་ཀྱི་གོ་སྐབས་དེ་བྱུང་མ་སོང་། འདི་ལ་དགོངས་སེལ་ཞུ་ཡས་ཡིན། ད་འདིའི་རྒྱུ་མཚན་འདྲ་བོ་དེ་ཅིག་ཁྱད་མཚར་པོ་འདྲ་བོ་ད་ཆགས་སོང་། དེ་ནས་གཟའ་འདི་སྔོན་དེ་ལ་ནི་ང་ཚོ་དེ་ཧོབ་མེ་ལ་གློག་དེ་ཡ་ཏག་ཏག་མ་བསྡད་པ་ཕྱིན། རྒྱ་གར་རྒྱབ་ལོགས་གྲོང་གསེབ་ལ་གློག་འཐེན་བསྡད་འདུག་འདི་ག་ནི་འདི་གངས་སྐྱིད་ཁུལ་གློག་དེ་ཚོ་བསད་ནས་ཅིག་འཛིན་གྲྭ་ཁྲིད་ཐུབ་མ་སོང་། ཨ་ནི་འདི་སྔོན་གྱི་ཡང་འདི་སྔོན་མ་དེ་ལ་ནི་ཡང་དྲ་རྒྱ་ཏག་ཏག་ཅིག་ལིང་མི་འདུག་འོ་འདི་གི་ཡང་འཛིན་གྲྭ་ཁྲིད་ཐུབ་མ་སོང་། འདི་རྒྱུ་མཚན་དངོས་གནས་ཡང་དག་རང་ཡིན་ཟེར་ཞུ་ཡས་ཡིན། ཨ་ནི་ད་ལན་གྱི་ད་འཛིན་གྲྭ་འདི་ནང་ལ་ངེད་ཀྱི་ད་ཐོག་མ་གི་འཛིན་གྲྭ་འདི་གི་ཆ་ཤས་ག་ལ་བ་དེ་དུས་ཚོད་ཁ་ཤས་ཤིག་ག་ལ་ཨ་ནི་ང་ཚོའི་གི་དབང་རྩའི་མ་ལག་ལབ་ཡ་འདི་ག་ཅིག་ཨ་ནི་བརྗོད་གཞི་འདི་གི་ད་སྡེ་ཚན་འདྲ་བོ་འདི་ཁོ་རང་གི་སྙིང་བསྡུས་འདྲ་བོ་ཅིག་དུས་སུ་ཕྱིན་མ་ཨ་ནི་བཤད་དགོས་བསམ་སོང་། འདི་རྗེས་ལ་ད་ལྟ་ང་ཚོའི་ལས་རོགས་ངའི་ལས་རོགས་ཚེ་དབང་ལགས་ཀྱིས་ཨ་ནི་ཁོ་རང་གི་སྡེ་ཚན་འདི་མར་གསུངས་བཞག་རེད། དེ་སྔོན་ང་ཚོ་ད་བདུན་ཕྲག་གཉིས་ཀྱི་གོང་ལ་ང་ཚོའི་གི་ཨ་ནི་སྤྱིར་བཏང་ནས་ཀླད་པའི་སྐོར་དང་ད་ག་ནང་བཞིན་ཨ་ནི་ག་ལབ་དགོས་རེད། ཀླད་པའི་གི་བྱེད་ལས་ཀླད་པའི་ཁོ་རང་གི་ཆ་ཤས་དེ་ཚོ་ག་ཅིག་བྱས། ཨ་ནི་ང་ཚོའི་གི་ཨ་ནི་སྤྱིར་བཏང་ནས་དབང་རྩའི་མ་ལག་ལབ་ན་ཡོང་དགོས་པའི་ག་ཅིག་ནས་ཁོ་གལ་ཆེན་པོ་ག་རེ་བྱས་ནས་ཡིན་མིན་ལབ་སྦྱོར་བ་དེ་ཚོ་སྐོར་ལ་ད་འགྲེལ་བཤད་ཨོ་རྒྱག་ཡིན་བསམ་བསམ་འདྲ་ཞིག་དྲན་གྱི་འདུག་ཨ་ནི་དབང་རྩའི་མ་ལག་ཁོ་རང་ནང་ལོགས་ལ་ད་ད་ལྟ་ཁྱེད་རང་ཚོ་གི་འདི་ག་ལབ་དགོས་རེད། གློག་ཀླད་ནང་དུ་གཟིགས་ཀྱི་ཡོད་ན་ཨ་ནི་ཀམ་པུ་ཊར་ནང་དུ་ལྟ་བསྡད་ཡོད་ན་ཨ་ནི་དབང་རྩའི་མ་ལག་ཁོ་རང་ལ་ནང་གསེས་ཀྱི་དབྱེ་བ་འདྲ་བོ་དེ་ཆེ་ཁག་གཉིས་སུ་བཤད་བཞག་གི་རེད། ཨ་ནི་དབང་རྩ་ལྟེ་བའི་མ་ལག་ལབ་ཡ་ཅིག་དང་མཐའ་འཁོར་དབང་རྩའི་མ་ལག་ལབ་ནི། ཨིན་ཇིའི་ནང་ལོགས་ལ་ཨ་ནི་དབང་རྩ་ལྟེ་བའི་མ་ལག་ལབ་ཡ་དེ་ལ་ཨ་ནི་Central Nervous System ལབ་ཀྱི་ཡོད་རེད། ཨ་ནི་མཐའ་འཁོར་དབང་རྩའི་མ་ལག་ལབ་ཡ་དེ་ལ་ཨ་ནི་Peripheral Nervous System ལབ་ཀྱི་ཡོད་རེད། ཨ་ནི་Central Nervous System ཐ་སྙད་དེ་ཁོ་རང་ལབ་པ་ཙམ་གྱིས་བོད་བསྒྱུར་རེ་ད་ག་རང་བྱས་ཡོད་རེད། དབང་རྩ་ལྟེ་བའི་མ་ལག་ལབ་དགོས་རེད། དེའི་ནང་ལོགས་ལ་ཨ་ནི་ཆ་ཤས་དེ་མ་ཟད་དབང་རྩའི་མ་ལག་ཁོ་རང་དུ་དབྱེ་བ་རུ་ཕྱེ་བཞག་དུས་ག་ལ་ཨ་ནི་ཀླད་པ་དང་རྒྱུངས་པ་དེ་ཨ་ནི་དབང་རྩ་ལྟེ་བའི་མ་ལག་ནང་ལ་བྱས། ཨ་ནི་དེ་མིན་པའི་གི་ང་ཚོ་ཀླད་པ་དང་རྒྱུངས་པ་མ་ཡིན་པའི་གི་ཨ་ནི་གཟུགས་པོའི་ནང་ལ་གཟུགས་པོའི་ཆ་ཤས་ཚང་མ་ལ་ཨ་ནི་དབང་རྩ་ཁྱབ་བསྡད་ཡོད་རེད་བ། དབང་རྩ་དེ་ཚོ་ཚང་མ་ཨ་ནི་མཐའ་འཁོར་དབང་རྩའི་མ་ལག་ལབ་ཡ་དེ་ནང་ལོགས་ལ་འདུག་སེ་བྱས་ནས་དབྱེ་བ་འདུག་སེ་ཕྱེ་བཞག་ཡོད་རེད། ད་ཀླད་པའི་སྐོར་ལ་ད་ང་ཚོ་ཕལ་ཆེར་འཛིན་གྲྭ་ཚོགས་ཐེངས་གཉིས་གསུམ་ཞིག་རིང་ག་ལ་ཀླད་པའི་སྐོར་ལ་ད་སྐད་ཆ་མང་པོ་བཤད་ཚར་བ་རེད། ཀླད་པ་ལབ་ཡ་དེ་ག་འདྲས་ཡོད་མེད། ཁོའི་ལྗིད་ཚད་ག་ཚོད་ཡོད་མེད། ད་ག་ནང་བཞིན་ཁོ་གཟུགས་པོའི་གི་དབང་པོ་གཅིག་ནང་ཡིན་ད་དབང་པོ་དེ་ལ་ཨ་ནི་འགྲོ་གྲོན་ག་ཚོད་བཏང་དགོས་ཀྱི་ཡོད་མེད་ལབ་ཡ་ཅིག་དང་གཅིག་འགྲོ་གྲོན་ལབ་དུས་དངུལ་གྱི་འགྲོ་གྲོན་ལབ་ཀྱི་མེད། ཡིན་ནའི་ནུས་པ་དང་སྲོག་འཛིན་རླུང་དང་གཟུགས་པོའི་གི་མངར་ཆུ་བཟོ་བའི་དེ་ཚོ་དང་དེ་ཚོ་ཚང་མ་གི་འགྲོ་གྲོན་ཧང་སང་མང་པོ་བཏང་དགོས་ཀྱི་ཡོད་རེད། ཀླད་པ་ཁོ་རང་གི་ཆ་ཤས་དེ་མ་སོང་ན་ནང་ལོགས་ལ་སྡེ་ཚན་ཆེ་ཁག་ཁ་ཤས་ཅིག་ཡང་ད་ངས་འགྲེལ་བཤད་རྒྱག་ཡོད། ཨ་ནི་ཁོ་རང་ག་ལབ་དགོས་རེད། ཀླད་པའི་གི་དང་ཁོ་རང་ཆ་ཤས་ནང་ལོགས་ནས་ཨ་ནི་ཡང་ད་ང་ཚོ་ཀླད་ཤུན་ལབ་Cerebral Cortex ལབ་ཀྱི་རེད་བ། འོ་འདི་བྱས་ཨ་ནི་ཀླད་ཆུང་དང་འདི་ནང་ལོགས་ཀྱི་ཀླད་པའི་ཆ་ཤས་ནང་ལོགས་ལ་ཨ་ནི་ཀླད་སྦུག་ལབ་ཡ་དང་ཀླད་སྦུག་འོག་མ་བྱས་ད་ག་ནང་བཞིན་ཨ་ནི་ཀླད་པ་ཁོ་རང་མཐའ་ལ་ཡོད་པའི་གི་ཀླད་གཞུང་དང་ག་ལབ་དགོས་རེད། དེ་ཀླད་པའི་གི་མཐའ་ལ་ཡོད་ཀྱི་གཤེར་ཁུ་དེ། འོ་འདི་ཀླད་རྒྱུང་གཤེར་ཁུ་ལབ་ཡ་དང་དེ་ཚོ་སྐོར་ལ་ང་ཚོ་ཁ་སང་ནས་ནི་ཚོགས་ཐེངས་གཉིས་གསུམ་ནང་ལོགས་ལ་ནི་ཨོ་རྒྱས་པོ་ར་ཁྲིད་ཡོད། ད་འདི་རྗེས་ལ་ང་ཚོ་རྒྱུངས་པའི་སྐོར་ལ་ད་རིང་ད་ལྟ་མར་སློབ་ཚན་ཁྲིད་ཡོང་གི་རེད། འདི་མ་ཁྲིད་པའི་གོང་ལ་ད་ངས་དབང་རྩའི་མ་ལག་ལ་ཁོ་རང་གི་སྡེ་ཚན་འདྲ་བོ་དེ་དབྱེ་བ་ཕྱེ་ནས་ཨ་ནི་ག་འདྲས་ཅིག་ལྟ་གི་ཡོད་མེད་ཅོ་ར་དབང་རྩའི་མ་ལག་ཁོ་རང་ལ་འོ་འདུག་ཅིག་ཨ་ནི་ད་དབང་རྩ་ལྟེ་བའི་མ་ལག་ལ་ནང་ལོགས་ལ་ཨ་ནི་ཀླད་པ་དང་རྒྱུངས་པ་དེ་འདུག་ཁ་ཐུག་འདུག་སྦྱང་གི་ཡོད་བྱས། ཨ་ནི་ད་མཐའ་འཁོར་དབང་རྩའི་མ་ལག་ལ་གཟུགས་པོ་ཁོ་རང་གི་གཟུགས་པོའི་ནང་ལོགས་ལ་ཨ་ནི་དབང་རྩ། ང་ཚོ་རྩ་དཀར་ལབ་ཀྱི་འདུག་ང་ཚོ་རྩ་དཀར་ཁོ་རང་ཁྱབ་བསྡད་པ་འདིའི་ནང་ལོགས་ལ་ཨ་ནི་འདི་ཚོ་ག་ལབ་དགོས་རེད། མཐའ་འཁོར་དབང་རྩའི་མ་ལག་ཁོ་རང་ཨ་ནི་ཡང་ནང་གསེས་དབྱེ་བ་གཉིས་ལ་འདུག་སེ་ཕྱེ་གི་ཡོད་རེད། ལུས་ཚོར་དབང་རྩའི་མ་ལག་ཞིག་དང་ཨ་ནི་རང་འགུལ་དབང་རྩའི་མ་ལག་ལབ་ནས་ཅིག་འདུག་སེ་དབྱེ་བ་ཕྱེ་གི་ཡོད་རེད། ལུས་ཚོར་ལབ་དུས་ག་ལ་Somatic ལབ་དེ་ང་ཚོ་སོ་མ་ལབ་དུས་ནི་body ལབ་དགོས་ར། གཟུགས་པོ་ལབ་དགོས་ར། ད་འོ་བྱས་ནས་Somatic ཨ་ནི་Nervous System ལབ་ཞིག་དང་ཨ་ནི་Autonomic Nervous System ལབ་དེ་ལ་རང་འགུལ་དབང་རྩའི་མ་ལག་ལབ་ནས་འདུག་སེ་དབྱེ་བ་ཕྱེ་གི་ཡོད་ར། ལུས་ཚོར་ལ་ཐ་སྙད་ཁོ་རང་གི་ཨ་ནི་ང་ཚོ་གཅིག་ག་རེ་ཧ་གོ་ལབ་ན། ད་ལུས་ཚོར་དབང་རྩའི་མ་ལག་ལབ་དེ་ཨ་ནི་ཡང་གཟུགས་པོའི་ནང་ལོགས་ཀྱི་ད་ལྟ་ང་ཚོ་ད་རྩ་དཀར་དེ་ཚོ་ཁྱབ་བསྡད་ཡོད་ར། རྩ་དཀར་དེ་ཚོ་ད་དབང་རྩ་དེ་ཚོ་ཚང་མས་ཀྱི་ལས་ཀ་ག་རེ་ཆགས་ཀྱི་ཡོད་ལབ་ན། ཨ་ནི་ཁོ་ང་ཚོ་གཅིག་ལག་པ་འཆང་བ་ཡིན་ན། འདི་ངོས་འདི་ཅ་ལག་འདི་འཇུ་བའི་སྐབས་ལ་ཅ་ལག་འདི་གི་ཨ་ནི་མཁྲེགས་གཟུགས་ཡིན་པ། ད་ག་ནང་བཞིན་ཅ་ལག་འདི་ཨ་ནི་ཁོ་འཇུ་དུས་ག་ལ་ག་ལབ་དགོས་རེད། ཁོ་ནར་ནར་འདྲ་བོ་ཅིག་ཡོད་པ་དང་འདི་ཚོ་ཚང་མ་ཧ་གོ་ཐུབ་པའི་འདི་གནས་ཚུལ་འདི་ཡར་འཁྱེར་ཕྱིན། ཡར་འཁྱེར་ནས་ཨ་ནི་ཀླད་པའི་ནང་ལོགས་སླེབས། གནས་ཚུལ་སླེབས་དུས་ཀ་ཀླད་པ་གི་ཨ་ལས་འདི་ཅ་ལག་འཇུས་བཞག་པ་འདི་ཨ་ནི་འདི་སྨྱུ་གུ་ཅིག་ཡིན་པ་དང་ད་ག་ནང་བཞིན་འདི་བྲིས་ཡས་ཀྱི་ཁོ་ལས་ཀ་ཡོད་པ་དེ་ཚོ་ཧ་གོ་ཡས་ཀྱི་ཨ་ནི་ད་ག་ནང་བཞིན་ཁོ་འདུག་ཁ་དེ་གལ་སྲིད་ང་ཚོ་འདུག་ཁ་ཕྱེ་དགོས་ན་ཁོ་ལག་པ་གཞན་དག་ཅིག་ཚུར་ཡོང་ནས་ཁོ་འཐེན་དགོས་པ་དང་དེ་འདྲའི་ཚང་མ་གི་གཡོ་འགུལ་བཏང་ཡས་ཀྱི་ད་ང་ཚོ་གཟུགས་པོ་ནང་ཅིག་ཡོད་ར། མོ་ཊར་ལབ་ཀྱི་ར། དེ་གཡོ་འགུལ་བཏང་ཡས་ཚང་མ་ལ་མོ་ཊར་བྱས། ཨ་ནི་གནས་ཚུལ་ཡར་འཁྱེར་འགྲོ་ཡས་དེ་སེན་སོ་རི། འོན་ཏེ་སེན་སོ་རི་དང་མོ་ཊར་གྱི་ཨ་ནི་གནས་ཚུལ་ད་སིག་ནལ་འབྱོར་བ་ད་དེ་ཨ་ནི་ལུས་ཚོར་དབང་རྩའི་མ་ལག་ནང་ལོགས་ལ་ཁོ་ཚུད་བསྡད་ཡོད་རེད། ཨ་ནི་ཡང་རང་འགུལ་དབང་རྩའི་མ་ལག་ལབ་དུས་ག་ལ་ག་ལབ་དགོས་ན། རང་འགུལ་ལབ་པ་ཙམ་གྱིས་ཐ་སྙད་དུ་ཁོ་རང་ང་ཚོ་གི་ཨ་ནི་ཨིན་ཇི་ནང་ཚུ་autonomic nervous system། ང་ཚོ་ཨོ་ཊོ་མེ་ཊིག་ལབ་ཡ་འོན་ཏེ་ནང་བཞིན་བྱས་ནས་ཁོ་རང་བཞིན་གྱིས་བྱུང་བསྡད་པ་འདྲ་བོ་ཅིག་བྱས་མ་གཏོགས། འོན་འདི་ལ་ནི་རང་འགུལ་དབང་རྩའི་མ་ལག་ལ་autonomic nervous system ལབ་ཀྱི་ཡོད་རེད། ད་autonomic nervous system རང་འགུལ་དབང་རྩའི་མ་ལག་ལབ་དེ་ལ་ཡང་ཁོ་རང་ནང་གསེས་དབྱེ་བ་གཉིས་ཕྱེ་ཡོད་རེད། ལྕེ་ཚོར་དབང་རྩའི་མ་ལག་ལབ་ཡ་ཞིག་དང་ཨ་ནི་ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལབ་དེ་ཚོ་དབྱེ་བ་ཕྱེ་ཡོད་རེད། ཨ་ནི་ད་ལྕེ་ཚོར་དབང་རྩའི་མ་ལག་ལབ་ཡ་དེ་ག་ལབ་ན། ད་ལྟ་ང་ཚོ་གི་ཨ་ནི་ཨིན་ཇིའི་ཐ་སྙད་དེ་ག་ལབ་ན་sympathetic nervous system ལབ་ཀྱི་ཡོད་རེད་ལོ། PNS ལབ་པ་ཙམ་གྱིས་peripheral nervous system། Peripheral ལབ་པ་ཙམ། Peripheral ལབ་ཙམ་ཕྱི་ལོགས་འགྲོ་ལབ་དགོས་ར། འདི་གི་ནི་མཐའ་འཁོར་གྱི་ཨ་ནི་དབང་རྩའི་མ་ལག་བྱས། Peripheral nervous system ཁོ་རང་ནང་ལོགས་ལ་ད་ང་ཚོ་གི་autonomic nervous system ལབ་སྦྱང་དགོས། རང་འགུལ་དབང་རྩའི་མ་ལག་ལབ་བྱས། ཁོའི་ནང་ལོགས་ནང་གསེས་དབྱེ་བ་གཉིས་ཡོད་རེད་ར། འདི་ག་ལ་གཅིག་ག་ལབ་ན་sympathetic ལབ་ཅིག་དང་། Sympathetic nervous system དང་parasympathetic nervous system ལབ་ནས། Sympathetic ལ་ཁོ་ཐ་སྙད་ཁོ་རང་གི་sympathy ལབ་སྦྱོར་བ་ཐ་སྙད་དེ་ནས་སླེབས་ཀྱི་ཡོད་འདུག་ག་ལ། ཨ་ནི་ལྕེ་ཚོར་དབང་རྩའི་མ་ལག་ལབ་ནས། ལྕེ་བོ་ལྕེ་ཚོར་དབང་རྩའི་མ་ལག་དང་། Parasympathetic ལབ་དེ་ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལབ་ནས་འདུག། འོ་འདི་བྱུང་ར། ཨ་ནི་ད་ལྟ་ང་ཚོ་ད་autonomic ནང་ལོགས་ཀྱི་ད་ལྟ་ཆ་ཤས་ག་ལབ་རེད། Peripheral nervous system ཁོ་རང་ནང་ལོགས་ཀྱི་ནང་གསེས་དབྱེ་བ་གཞན་དག་དེ་ག་ལབ་ན་ཨ་ནི་somatic nervous system ལབ་བྱེད་དགོས་རེད། སོ་མ་ལབ་དུས་ཨིན་ཇི་ཐ་སྙད་ཁོ་རང་གི་ཨ་ནི་ལུས་ལབ་དེ་ལ་གཟུགས་པོ་ལབ་ཡོད་ར། Body ལབ་དེ་ལ་གོ་དགོས་རེད། ད་འདི་གཉིས་ནང་ལོགས་ད་ལྟ་sympathetic དང་parasympathetic nervous system ལབ་ཡོད་ར། ཁོ་རང་གཉིས་ཀྱི་ལས་ཀ་བྱེད་སྟངས་ཡོད་ར། ཏག་ཏག་ལྡོག་ཕྱོགས་ཆགས་བསྡད་ཡོད་ར། ཨ་ནི་ད་ལྟ་ང་ཚོས་ཀྱི་ཨ་ནི་ཁྱེད་རང་ཚོ་ད་ཀམ་པུ་ཊར་ནང་ལ་ཡར་གཟིགས་པ་ན་ཨ་ནི་རང་འགུལ་དབང་རྩའི་མ་ལག་ནང་ལོགས་ད་ལྟ་ཉེ་བའི་ལྕེ་ཚོར་མ་ལག་དང་ཨ་ནི་ལྕེ་ཚོར་དབང་རྩའི་མ་ལག་ལབ་དུས་ཁོ་sympathetic དང་parasympathetic ནང་ལོགས་ལ་ཁོ་གཉིས་གཉིས་འགྲེལ་བཤད་མར་རྒྱག་ག་འགྲོ་དུས་ག་ལ་ག་འདྲས་རྒྱག་གི་ལབ་ན། ད་ལྟ་sympathetic འདྲ་ཆ་བཞག་པ་ན་ཁོ་ལ་ཨིན་ཇིའི་ཐ་སྙད་ནང་ལོགས་ལ་fight or flight ལབ་ཡོད། འཐབ་དང་བྲོས་ཀྱི། འཐབ་པ་ལབ་ན་ང་ཚོ་འཛིང་ཡས་ལབ་དགོས་ར། བྲོས་པ་ལབ་དུས་ག་ལ་བྲོས་འགྲོ་ཡ་དེ་flight བྱེད་པ་ད་བྲོས་འགྲོ་ཡ་ཅོ་ར། འཐབ་དང་བྲོས་དང་ཨ་ནི་ཕར་ཕྱོགས་དེ་ལ་ག་རེ་ལབ་ན་ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལ་parasympathetic ལབ་ཡ་དེ་ནང་ལོགས་ལ་ཨ་ནི་relax and digest ལབ་ཡ་དེ་རེད། འདི་གཉིས། འདིའི་འགྲོ་སྟངས། འདི་གི་དོན་དག་འདི་གོ་མཚོན་ན་ར། ཨ་ནི་དབང་རྩའི་མ་ལག་འདི་གི་བྱེད་ལས་འདི་ཡང་ཨ་ནི་ང་ཚོ་འདི་གསལ་རུ་འགྲོ་གི་རེད་ར། ག་རེ་ལབ་ན། Digest ལབ་ན་ཟས་འཇུ་ཡས། ཨ་ནི་relax ལབ་ན་ང་ཚོ་ལྷོད་ལྷོད་འདི་གོ་ར། དེ་ལབ་དུས་ག་ལ་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་དབང་རྩའི་མ་ལག་གི་ཆ་ཤས་འདི་ད་ལྟ་སེམས་ལྕེ་ཚོར་དབང་རྩའི་མ་ལག་འདི་ག་དུས་ལས་ཀ་ཤུགས་ཆེ་བྱེད་དགོས་ལབ་ན་ང་ཚོ་ལ་ཉེན་ཁ་འདྲ་ཞིག་ཐེབས་པ་ཡིན་ན། ཡང་མིན་ན་ང་ཚོ་ཡར་སད་བསྡད་པའི་སྐབས་ལ། དམིགས་བསལ་ད་སད་ལབ་དུས་གཉིད་སད་བསྡད་པ་ལབ་དགོས་ར། ཡང་ང་ཚོ་ཨ་ནི་གཟུགས་པོ་སྐུལ་མ་ཐེབས་བསྡད་པའི་སྐབས་ལ་ཨ་ནི་sympathetic ལབ་ན་ལྕེ་ཚོར་དབང་རྩའི་མ་ལག་འདི་ལས་ཀ་ཤུགས་ཆེ་བྱེད་ཀྱི་ཡོད་རེད། ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལབ་དེ་ག་དུས་ལས་ཀ་བྱེད་ཀྱི་ཡོད་ལབ་ན། ཨ་ནི་ང་ཚོ་གཟུགས་པོ་དེ་ལྷོད་ལྷོད་བསྡད་པའི་སྐབས་ལ། ཤུགས་ཆེ་ང་ཚོ་ག་ལབ་ན་ཁ་ལག་ཟས་ཚར་བའི་རྗེས་ལ་ཨ་ནི་ད་དེ་གཟུགས་པོ་ལྷོད་ལྷོད་ཉིན་གུང་འདྲ་ཆ་བཞག་ན། ཉིན་གུང་ཞལ་ལག་རྗེས་ལ་ད་ཧ་ད་དེ་གཟུགས་པོ་ལྷོད་ལྷོད་འདྲ་བྱས། ཨ་ནི་ད་དུང་ལྷོད་བསྡད་ན་གཉིད་མ་ཤོར་འགྲོ་ཡ་དེ་ཆགས་ཀྱི་འདུག་ཉོབ་ཏོ་ཆགས་འགྲོ་ཡ་དེ། འོ་འདིའི་སྐབས་ལ་ཨ་ནི་parasympathetic་ལབ་དེ་ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལབ་དེ་གཟུགས་པོ་ནང་ལས་ཀ་ཤུགས་ཆེ་བྱེད་ཀྱི་ཡོད་རེད། ཁོ་གཉིས་གཉིས་ལྡོག་ཕྱོགས་ག་ཅིག་ཆགས་ཀྱི་ཡོད་ལབ་ན། ད་sympathetic་ལབ་དེ་སྐབས་ལ་ར། ལྕེ་ཚོར་དབང་རྩའི་མ་ལག་ལབ་དེའི་སྐབས་ལ་ར། དཔེར་ན། ད་ཁྱེད་ཚོ་ཀམ་པུ་ཊར་ཐོག་ནས་སྟག་འདྲ་ཞིག་ཐུག་པ་ཡིན་ན། སྟག་དེ་ཐུག་དུས་སྐབས་ལ་སྟག་དེ་མཉམ་དུ་ཡང་མིན་ན་ང་ཚོ་གི་ད་སྟག་དེ་ང་ཚོ་ཡང་མིན་ན་བྲོས་འགྲོ་དགོས་རེད། ད་སྟག་དེ་མཐོང་དུས་སྐབས་ལ་བྲོས་ན་སོ་སོ་ཐར་གྱི་ཡོད་བྱས། དེ་མིན་པའི་ཐར་ས་མེད་པ་ཡིན་ན་ད་དེ་མཉམ་དུ་འཛིང་དགོས་ན་ཅིག་བྱེད་དགོས་ར། ཁོ་རང་ག་ལབ་རེད། ཁོ་རང་སོ་སོ་སྲོག་སྐྱབས་པའི་ཆེད་དུ་ར། ང་རང་སོ་སོ་སྲོག་སྐྱབས་པའི་ཆེད་དུ་ཨ་ནི་ཡང་མིན་ན་ཐབས་བྲོས་དགོས་རེད། ཡང་མིན་ན་འཛིང་དགོས་རེད། ད་འདི་བྱེད་པའི་སྐབས་ལ་ང་ཚོའི་གཟུགས་པོའི་ནང་ལོགས་ལ་ལམ་སང་གི་ཀླད་པའི་གི་ཕྱི་ལོགས་ཀྱི་ཁོར་ཡུག་གནས་ཚུལ་འདི་སོ་སོ་ལ་ཉེན་ཁ་ཡོད་པ་ཞིག་མཐོང་དུས་སྐབས་ལ་ལམ་སང་ཀླད་པའི་གི་མར་གཟུགས་པོ་ལ་བཀའ་བཏང་ནས་གཟུགས་པོ་ནང་ལ་འགྱུར་བ་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད། དཔེར་ན། ཨ་ནི་ད་འདི་ག་ལ་བྲོས་དགོས་ཡ་དང་ཡང་མིན་ན་འཛིང་ཡས་ཡིན་ན་ང་ཚོའི་གཟུགས་པོ་ནང་ལ་ནུས་པ་དགོས་ཀྱི་ཡོད་རེད། ནུས་པ་དགོས་ཡ་ལ་ནུས་པ་ཡར་མར་འཁྱེར་མཁན་གྱི་ཤུགས་ཆེ་བྱེད་མཁན་དེ་ཁྲག་ཆགས་ཀྱི་ཡོད་རེད། ཁྲག་འདི་སུས་མང་ང་བཏོན་གྱི་ཡོད་རེད། ཁྲག་བཏོན་མཁན་དེ་སུ་ཆགས་ཀྱི་ཡོད་རེད། ཁྲག་པམ་བྱེད་མཁན་དེ་ར་ང་ཚོ་ལ་ཨ་ནི་སྙིང་ཆགས་ཀྱི་ཡོད་རེད། དེའི་སྐབས་ལ་སྙིང་ལས་ཀ་མགྱོགས་པོ་བྱེད་དགོས་ཡ་འགོ་བཙུགས་ཀྱི་ཡོད་རེད། སྙིང་ལས་ཀ་མགྱོགས་པོ་བྱེད་ལབ་དུས་སྐབས་ལ་སྙིང་གི་འཕར་ཚད་དེ་ཨ་ནི་མཐོ་རུ་འགྲོ་གི་ཡོད་རེད། སྙིང་གི་འཕར་ཚད་དེ་མགྱོགས་པོ་བཏང་དགོས་ཡོད། མཐོ་རུ་ད་མགྱོགས་པོ་ཞེ་པོ་བྱེད་དགོས་ཡོད་ར། མགྱོགས་པོ་བྱེད་དུས་སྐབས་ལ་ཧོབ་མེད་ལ་གཟུགས་པོ་ནང་ལོགས་ལ་ཁྲག་ཤུགས་ཆེན་པོ་ཞེ་པོ་འགྲོ་དུས་སྐབས་ལ་ར། ཧོབ་མེད་ལྟ་དུས་ང་ཚོའི་གཟུགས་པོ་ནང་ལ་ཁྲག་ཤེད་ལབ་ཀྱི་ར། ཁྲག་འདི་ཁྲག་གི་འགྲོ་སྟངས་ཁྲག་ཁོ་རང་གི་ད་ཁྲག་ཤེད་ལབ་དུས་ད་ང་ཚོ་སྙིང་ནང་ལོགས་ལ་ཨ་ནི་ཁྲག་སླེབས་དུས་སྐབས་ལ། ཁྲག་མར་འཛུལ་ཡོད་སྐབས་ལ་སྙིང་ཁོ་རང་ནང་ལོགས་ནས་ཤུགས་བརྒྱབ་ནས་ཁྲག་ག་ཚོད་མར་ཐོན་གྱི་ཡོད་པ་དང་། ད་ག་ནང་བཞིན་ཨ་ནི་སྙིང་སྟོང་པ་ཆགས་ཡོད་སྐབས་ལ་ཁྲག་མར་ག་ཚོད་ཤོམ་གྱི་ཡོད་མེད་དེ་ཚོ་ལྟ་ནས་ཨ་ནི་ཁྲག་ཤེད་ལབ་ར་དེ་ཡང་ཆེ་རུ་འགྲོ་གི་ཡོད་རེད། ད་དེ་སྙིང་ལས་ཀ་མང་པོ་བྱེད་དུས་སྐབས་ལ་ཁོ་རང་བཞིན་གྱིས་དེ་ཚོ་ཡར་ཤུགས་ཆེ་རུ་འགྲོ་དགོས་ཡ་བྱེད། ད་ག་ནང་བཞིན་ང་ཚོ་ལ་ཨ་ནི་མགྱོགས་པོ་བྲོས་དགོས་ཡ་དང་ཡང་མིན་ན་འཛིང་དགོས་ཀྱི་ཡོད་ན། ད་བྲོས་ཡ་ཆ་བཞག་ན་བྲོས་དགོས་ཀྱི་ཡོད་ན་དབུགས་དེ་ལམ་སང་ལམ་སང་དགོས་ཀྱི་ཡོད་དུས་སྐབས་ལ་ར། དབུགས་ལམ་སང་ལམ་སང་དགོས་དུས་སྐབས་ལ་ཨ་ནི་ང་ཚོའི་གི་གློ་བ་དེ་ལས་ཀ་མགྱོགས་པོ་མགྱོགས་པོ་བྱེད་དགོས་ར། དབུགས་འབྱིན་རྔུབ་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་བྱེད་དགོས་ཡ། ད་དེ་ཚང་མ་ཚད་མཐོ་རུ་མཐོ་རུ་འགྲོ་ཡ་བྱེད་དགོས་ར། ད་དེའི་སྐབས་ལ་ཨ་ནི་གཟུགས་པོ་གི་ཀླད་པ་གི་མར་གཟུགས་པོ་ལ་ར། ཨ་ནི་དཔེར་ན་ད་ག་ནང་བཞིན་ཨ་ནི་མིག་ཡིན་ནའི་ཨ་ནི་ཉེན་ཁ་མཐོང་དུས་སྐབས་ལ་ང་ཚོ་གི་ཨ་ནི་མིག་བཙུམ་འདི་ཆུང་ཆུང་མིག་ཆུང་ཆུང་ད་འདི་ཁོ་རང་བཞིན་གྱི་མིག་དེ་ཚོ་ཡིན་ནའི་ཆེ་རུ་འགྲོ་གི་འདུག་དངངས་སྐྲག་སླེབས་བྱེད་དུས་སྐབས་ལ་སོ་སོ་གི་ད་སོ་སོ་ལ་སྲུང་སྐྱོབ་བྱེད་དུས་སྐབས་ལ་ཨ་ནི་མིག་གི་སྒེག་མོ་ཡང་མིག་ནང་ལོགས་ཀྱི་སྒེག་མོ་དེ་ཨ་ནི་ཡ་ཚད་ཤུགས་ཆེར་བཏང་ཡ་ར། ཨ་ནི་གཟུགས་པོའི་ནང་ལ་རྔུལ་ནག་མང་ང་ཐོན་ཡ་ར། ད་དངངས་སྐྲག་ལངས་དུས་རྒྱུག་ཤར་འགྲོ་བྱེད་ཀྱི་ར། ད་ག་ནང་བཞིན་དཔེར་ན་རྒྱུག་ཤར་གློད་དགོས་ཡོད་ན་ཨ་ནི་འདིའི་སྐབས་ལ་ཁྲག་ཡིན་ནའི་ཀླད་པ་གི་མར་གཟུགས་པོ་ལ་བཀའ་ག་རེ་བཏང་གི་ལབ་ན་རྐང་པ་དེ་ཚོ་ལ་རྐང་པ་དེ་ཚོ་མགྱོགས་པོ་དགོས་ཡོད་དུས་སྐབས་ལ་ཁྲག་ཡིན་ནའི་རྐང་པའི་ཕྱོགས་ལ་མང་ང་བཏང་དགོས་ཡོད། ཨ་ནི་ཧ་གོ་དུས་སྐབས་ལ་ཀླད་པའི་གི་མར་འདིའི་སྐབས་ལ་ར། ད་དཔེར་ན་འདི་ལྡོག་ཕྱོགས་འགྲོ་ན་དཔེར་ན་བཞག་ན་རྒྱུག་ཤར་རྒྱུག་དགོས་ཀྱི་ཡོད་བྱས། ཡིན་ནའི་ཁྲག་འདི་ཤུགས་ཆེ་དེ་ཨ་ནི་ཁོ་གཟུགས་པོའི་གཞན་དག་ཁ་ལག་ཟས་འཇུ་ཡས་དང་ཨ་ནི་ཅིག་གཞན་དག་འདི་འདྲ་བཏང་བ་ཡིན་ན། ཨ་ནི་རྐང་པ་འདི་ཁོ་རང་བཞིན་གྱིས་རྐང་པ་ལ་ནུས་པ་མ་རག་པ་བྱས་རྒྱུག་མ་ཐུབ་ནས་ལྷག་བསྡད་ཀྱི་རེད་བ། འདི་མིན་པ་བྱས་རེད་བ། ད་ཁོ་གཟུགས་པོའི་གི་དཀའ་ངལ་གནས་ཚུལ་དེ་འདྲ་འཕྲད་ཡོང་དུས་སྐབས་ལ་ཨ་ནི་གཟུགས་པོའི་ནང་ལོགས་ཀླད་པ་གི་རང་ཀླད་པའི་གི་གནས་ཚུལ་དེ་ཕྱིའི་ཁོར་ཡུག་གི་གནས་ཚུལ་ཧ་གོ་ནས་རང་བཞིན་གྱིས་གཟུགས་པོའི་ནང་ལ་མར་བཀའ་ག་རེ་བཏང་གི་ལབ་ན་ལྕེ་ཚོར་དབང་རྩའི་མ་ལག་གི་ད་ཁོ་ལས་ཀ་ཤུགས་ཆེ་བྱེད་དགོས་ཀྱི་ཡོད་པ་ཅིག་རེད་བ། དེའི་སྐབས་ལ་ཁ་ལག་ཟས་འཇུ་ཡས་ཅིག་རེད་བ། འདི་ཁོའི་ལས་འགན་གལ་ཆེན་པོ་བརྩི་གི་ཡོད་མ་རེད། དེའི་སྐབས་ལ་དེའི་སྐབས་ལ་ང་ཚོ་བྲོས་དགོས་ཀྱི་ཡོད་ན་ཨ་ནི་ཁྲག་མང་པོ་དགོས་ཡས། སྲོག་འཛིན་རླུང་མང་པོ་དགོས་དུས་སྐབས་ལ་དབུགས་འབྱིན་རྔུབ་མང་ཤུགས་ཆེར་བཏང་ཡ། རྐང་པ་དང་། འདི་སྐབས་ལ་རྐང་པ་འདི་ལ་ཁྲག་མང་ང་དགོས་དུས་སྐབས་ལ་མིའི་རྐང་པའི་ཕྱོགས་ལ་ཁྲག་མང་ང་བཏང་དགོས་ཡ། ད་དེ་འདྲའི་འདི་བྱས་ནས་ཁོ་ང་ཚོ་གཟུགས་པོའི་ནང་ལ་འགྱུར་བ་བཏང་སྟངས་ཅིག་ར། འོ་འདི་ནི་ད་ག་ལབ་དགོས་རེད། ཀླད་པའི་གི་མར་བཀའ་བཏང་ནས་ཨ་ནི་འདི་སྐབས་ལ་ལྕེ་ཚོར་དབང་རྩའི་མ་ལག་ལ་འདི་ལས་ཀ་ཤུགས་ཆེ་བྱེད་ཀྱི་ཡོད་རེད། ད་དེ་མིན་པས། ང་ཚོ་སྐྱིད་པོ་བྱས་ནས་བསྡད་བསྡད་ཡོད་ན་ར། ཨ་ནི་ལྷོད་ལྷོད་བྱས་ནས་སོ་སོ་དཔེར་ན་ད་ལྷོད་ལྷོད་བྱས་ནས་ཉེན་ཁ་མེད་པའི་གནས་ཚུལ་ཅིག་ལ་བསྡད་བསྡད་ཡོད་ན་ར། ཨ་ནི་འདི་སྐབས་ལ་སྙིང་གི་འཕར་ཚད་དེ་ཤུགས་ཆེན་པོ་གས་འཕར་དགོས་ཀྱི་ཡོད་མ་རེད། གཟུགས་པོ་ནང་ཁོ་ཁྲག་དེ་ཁོ་རང་བཞིན་ཁོ་རྒྱུན་ལྡན་ནང་བཞིན་བཞིན་འགྲོ་བསྡད་ཡོད་ན་འགྲིག་གི་ཡོད་རེད་བ། ད་ག་ནང་བཞིན་ཁྲག་སྙིང་གི་འཕར་ཚད་ཤུགས་ཆེན་པོ་མེད་ན་ཁོ་ཁྲག་ཤེད་དེ་ཤུགས་ཆེ་དེ་འཕར་གྱི་མ་རེད་བ། ཨ་ནི་དབུགས་ཡང་ལྷོད་ལྷོད་བཏང་དུས་འོ་ར་ང་ཚོ་དབུགས་ཤུགས་མགྱོགས་པོ་དེ་ལེན་དགོས་ཀྱི་ཡོད་མ་རེད། ཨ་ནི་ཚང་མ་གཅིག་པ་གཅིག་རྐྱང་ད་མིག་གི་སྒེག་མོ་དང་ད་ག་ནང་བཞིན་རྔུལ་ནག་འདོན་དང་དེ་ཚང་མ་མར་ཉུང་རུ་དེ་ཚོ་གི་བྱེད་ལས་འགྲོ་མར་ཆག་འགྲོ་བ་བྱས། ད་འདིའི་སྐབས་ལ་ག་ཅིག་ལྷོད་ལྷོད་བསྡད་པའི་སྐབས་ལ་ཨ་ནི་ཟས་འཇུ་ཡས་ཀྱི་ལས་ཀ་འདི་ཁོ་གལ་ཆེ་ཐོག་ནས་ཀླད་པའི་གི་ཕྱིའི་ཁོར་ཡུག་ནང་ཉེན་ཁ་མེད་པ་བྱས་སོ་སོ་ལྷོད་ལྷོད་ཡིན་དུས་སྐབས་ལ་ཨ་ནི་ཟས་འཇུ་ཡས་ཀྱི་ལས་ཀ་དེ་ཚོ་དང་དེ་ཚོ་ལ་ཨ་ནི་ཁོ་ནུས་པ་ཤུགས་ཆེ་བསྐྲུན་ཡས་དང་དེ་འདྲའི་གཅིག་པ་ལ་ཨ་ནི་ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལ་འདི་ལས་ཀ་ཤུགས་ཆེ་བྱེད་ཀྱི་ཡོད་རེད། ལྕེ་ཚོར་དབང་རྩའི་མ་ལག་དང་ཉེ་བའི་ལྕེ་ཚོར་དབང་ལག་ལ་འདི་ཨ་ནི་ལས་ཀ་བྱེད་སྟངས་འདུག་སེ་རེད། ཁོ་གཉིས་ཏག་ཏག་ལྡོག་ཕྱོགས་ཆགས་ཀྱི་ཡོད་རེད་བ། འོ་འདི་གཅིག་བྱས་ར། དེ་ནས་ང་ཚོ་ད་དེ་སྔོན་གྱི་འཛིན་གྲྭ་ལ་ ཀླད་པ་དང་ཁ་ཐུག་འབྲེལ་བ་ཡོད་པའི་ཐོག་ནས་གནས་ཚུལ་གཅིག་གང་ལྟར་ལྷག་བསྡད་ཡོད། འདི་ག་ལབ་ན་ཐོད་རུས་དབང་རྩ་ལབ་ཡ་དེ། Cranial nerves ལབ་ཡ་དེ་ལབ་དགོས་རེད་བ། ཐོད་རུས་དབང་རྩ་ལབ་ཡ་སྤྱིར་བཏང་ད་རེད་བ། གཟུགས་པོའི་ནང་ལོགས་ལ་ད་ལྟ་ང་ཚོའི་གི་ཨ་ནི་ག་ལབ་དགོས་རེད། གཟུགས་པོའི་ནང་ལོགས་རྩ་དཀར་དེ་ད་དབང་རྩ་དེ་ཚོ་རྒྱུག་བསྡད་ཡོད་རེད་དེ། ཡིན་ནའི་ཐོད་རུས་དབང་རྩ་ལབ་ཁོ་དམིགས་བསལ་གྱི་ཁྱད་པར་ག་རེ་ཡོད་ལབ་ན། ཁོ་ཀླད་པ་ནས་མར་ཐད་ཀར་ཐོན་ཡོང་བ་ཆགས་ཀྱི་ཡོད་རེད། གཞན་དག་ང་ཚོའི་གཟུགས་པོའི་ནང་ལོགས་ལ་ཨ་ནི་རྩ་དཀར་དབང་རྩ་ཚང་མ་ག་ནས་ཐོན་ཡོང་གི་ཡོད་ལབ་ན། ཀླད་པ་ནས་མར་རྒྱུངས་པ་མར་འགྲོ་གི་རེད་བ། རྒྱབ་ཀླད་ལབ་ནའི་རེད། རྒྱུངས་པ། རྒྱུངས་པ་ནས་མར་ཨ་ནི་ཁོ་ཆ་ཤས་དབྱེ་བ་ཕྱེ་ནས་ཨ་ནི་གཟུགས་པོའི་ནང་རྩ་དཀར་ཚང་མ་འདུག་སེ་སླེབས་ཡོང་གི་ཡོད་རེད། འདུག་སེ་སླེབས་ཀྱི་ཡོད་རེད་བ། ཡིན་ནའི་ད་ལྟ་ཐོད་རུས་དབང་རྩ་ལབ། Cranial nerves ལབ་དེ། ཐོད་རུས་དབང་རྩ་ཡོད་རེད་བ། ཐོད་རུས་དབང་རྩ་དེ་ཁོ་དམིགས་བསལ་ག་ལབ་ན་ཀླད་པ་ནས་མར་ཐད་ཀར་མར་ཐོན་ཡོང་གི་ཡོད་རེད། རྒྱུངས་པ་ལ་མར་འགྲོ་གི་ཡོད་མ་རེད། ཀླད་པ་ནས་མར་ཁ་ཐུག་མར་ཐོན་ཡོང་ནས་ཨ་ནི་ང་ཚོའི་གི་མགོའི་གི་ཕྱོགས་ལ་ཤུགས་ཆེ་ཁྱབ་ཀྱི་ཡོད་རེད། མགོ་གི་དཔེར་ན་གདོང་པའི་ནང་གདོང་པ་ཡིན་ནའི་རེད། ལྕེ་ཀླད་ཡིན་ནའི་རེད། འགྲམ་པ་དེ་ཚོ་དང་དེ་ཚོ་ཚང་མ་ལས་ཀ་བྱེད་ལ་ཨ་ནི་ཐོད་རུས་དབང་རྩ་དེ་ཨ་ནི་ད་ལྟ་སྟངས་འཛིན་བྱེད། ད་ལན་འཁྱེར་མཁན་དང་ཡར་ལན་ཡར་གནས་ཚུལ་ཡར་འཁྱེར་མཁན་དང་ལན་མར་སྐྱེལ་མཁན་ཡོད་རེད་བ། འོ་དེ་ཚོ་བྱེད་མཁན་གྱི་དབང་རྩ་དེ་ཚོ་ལ་ཨ་ནི་Cranial nerves ལབ་དགོས་རེད། ཐོད་རུས་དབང་རྩ་ལབ་ནི་རེད་བ། ཨ་ནི་ཐོད་རུས་དབང་རྩ་ལབ་ཡ་དེ་ཁོ་རང་ཨ་ནི་ཀླད་པ་ནས་མར་ལྟ་ཡོང་དུས་ག་ལ་ང་ཚོའི་ཀླད་པ་ནང་མར་ཚད་ཀ་འགྲོ་དུས་ག་ལ་ཨ་ནི་ཁོ་ཆ་12ཡོད་རེད། ཡ་24འདུག་ཆ་དྲུག་ར། ལྷོད་ལྷོད་ལྷོད་བྱས་འདུག་ཕྱིན། ཨ་ནི་ཡང་ཁོང་ཚོ་ཤུགས་ཆེ་དཔེར་ཆ་ན་ང་ཚོ་ལྕེ་ཀླད་འདྲ་ཆ་བཞག་ན་ལྕེ་ཀླད་ཁ་ལག་ཟ་བའི་སྐབས་ལ་དང་སྐད་ཆ་བཤད་པའི་སྐབས་ལ་ལྕེ་ཀླད་གཡུག་ཡས་ཡོད་རེད་བ། དེ་འགྲམ་པ་གཡུག་ཡས་ར། ད་ང་ཚོའི་ཇོ་ལབ་ཀྱི་ར་དེ། སོ་ཡར་སྐྱེ་ས་ཇོ་ཞིག་དང་ཇོ་དེ་ཚོ་གཡུག་གཡུག་གཡུག་བཏང་ཡས། ད་ག་ནང་བཞིན་གད་མོ་ཤོར་བའི་སྐབས་ལ་གཟུགས་པོའི་གི་ད་གདོང་པའི་གི་མ་སལ་ལབ་ར་ཤ་གནད་དེ་ཚོ་འགྲམ་པ་ཤ་གནད་ཡོད་རེད་བ། དེའི་ཡར་མར་ག་ཚོད་འཁུམ་དགོས་ཀྱི་ཡོད་མེད། ཡང་དབང་རྩ་ཁ་ཤས་ར་ད་ཐོད་རུས་དབང་རྩ་ཁ་ཤས་ད་ཡང་སྙིང་གི་དབྱུག་རྩེ་དང་དབུགས་འབྱིན་རྔུབ་བཏང་ཡས་ལ་འབྲེལ་བ་ད་ཡོད་རེད། ད་གཟུགས་པོའི་སྨད་ལ་མར་འབྲེལ་བ་ཡོད་དེ་འདྲ་ཆགས་དུས་ནི་ཤུགས་ཆེ་ཅིག་ང་ཚོ་མགོའི་གི་སྒང་ལ་ཡོད་པའི་གནས་ཚུལ་དེ་ཚོ་སྟངས་འཛིན་བྱེད་ཀྱི་ཨ་ནི་ཐོད་རུས་དབང་རྩ་དེ་ཚོ་ཆགས་ཀྱི་ཡོད་རེད། དེ་མིང་ཁ་ཤས་ཤིག་བརྒྱབ་ན་olfactory bulb ལབ་ན། olfactory ལབ་ཙམ་གྱིས་ཁོ་དྲི་ཚོར་དང་འབྲེལ་བ་ཡོད་དུས་ག་ལ་ཨ་ནི་ཁོ་ང་ཚོའི་སྣ་ཁུང་ནང་ལོགས་ལ་མར་བརྡ་བཏང་དུས་འོ་ར། འོ་དེ་འདྲའི་ཨ་ནི་optic ལབ་ཡ་དེ་ཚོ་འོད་དང་འབྲེལ་བ་ཡོད་དུས་ག་ལ། འོད་ལབ་དུས་ག་གཟུགས་མཐོང་ཡ་དང་འབྲེལ་བ་ཡོད་དུས་ག་ལ་ཨ་ནི་optic nerve ལབ་ནས་མིག་ཕྱོགས་ལ་ཡོད་མཁན། ད་དེ་འདྲའི་བྱས་ནས་ད་མིང་མང་པོ་ཞིག་འདུག་སྤྲད་བཞག་འདུག་ཁོ་རང་ད་ཆ་12ཚང་མ་མིང་ཡོད་ར། འོ་དེ་ད་ཐོད་རུས་དབང་རྩ་ལབ་ཡ་དེ་ཡང་ཀླད་པ་ནས་མར་ཐད་ཀར་ཐོན་བསྡད་མཁན་གྱི་ཨ་ནི་དབང་རྩ་ཆ་12ཡོད་ར། དེའི་སྐོར་ལབ་ཀྱི་ཡོད་རེད། ཨ་ནི་ད་ངེད་ཀྱི་སློབ་ཚན་འདི་ད་ག་རང་བར་དུ་ཡིན་ར། དབང་རྩའི་མ་ལག་དབང་རྩའི་མ་ལག་གི་སྡེ་ཚན་ཆེ་ཁག་གཉིས། དབང་རྩ་ལྟེ་བའི་མ་ལག་དང་མཐར་གནས་དབང་རྩའི་མ་ལག་བྱས། མཐར་གནས་དབང་རྩའི་མ་ལག་ནང་ལོགས་ནས་ཨ་ནི་ལུས་ཚོར་དབང་རྩའི་མ་ལག་དང་རང་འགུལ་དབང་རྩའི་མ་ལག་བྱས། རང་འགུལ་དབང་རྩའི་མ་ལག་ནང་ལོགས་ལ་ཨ་ནི་ད་ལྕེ་ཚོར་དབང་རྩའི་མ་ལག་དང་ཉེ་བའི་ལྕེ་ཚོར་དབང་རྩའི་མ་ལག་ལ་ནི་འདུག་སེ་དབྱེ་བ་འདུག་སེ་ནང་གསེས་དབྱེ་བ་འགྲོ་སྟངས་འདུག་སེ་བྱས་ནས་འགྲོ་དགོས་རེད་ཟེར་ནས་ཞུ་ཡ་ཡིན། ད་ལན་ངའི་སློབ་ཚན་འདི་བར་དུ་ཡིན། ཐུགས་རྗེ་གནང་། འདི་མཐའ་མ་ད་ལྟ་རྒྱུངས་པའི་སྐོར་ལ་ཨ་ནི་ད་ངའི་ལས་རོགས་ཚེ་དབང་ལགས་ཀྱིས་བྲིས་གནང་གི་རེད། ཁུ་དེ། ཨོ་ད་ད་ལྟ་འདི་སྔོན་ནས་ནི་དབང་རྩ་ལྟེ་བའི་དབང་རྩ་མ་ལག་དང་དེ་ནང་བཞིན་ནི་དབང་རྩ་མ་ལག་གི་ནི་ད་སྡེ་ཚན་གལ་ཆེ་གཉིས་དབང་རྩ་ལྟེ་བའི་མ་ལག་དང་ནི་མཐའ་འཁོར་དབང་རྩ་མ་ལག་གི་ནི་འབྲེལ་བ་ཡོད་པའི་གནད་དོན་སྐོར་ལ་ནི་ང་ཚོའི་ལས་རོགས་བསྟན་འཛིན་དཔལ་སྒྲོན་ལགས་ཞུས་ཟིན་སོང་ཡ། ད་དེ་རིང་ང་ནི་ག་རེ་སྐོར་ལ་བཤད་ཡིན་ལབ་ན་ནི་དང་པོ་རྒྱུངས་པ་སྐོར་ལ་བཤད་ཡིན་ར། རྒྱུངས་པ་ལ་ད་ང་ཚོ་གི་ཨིན་ཇི་ནང་ལོགས་ལ་རྒྱུངས་པ་ལ་spinal cord ལབ་ར། ནི་ཁོ་དེ་འདྲས་ཀྱི་ད་ང་ཚོ་གི་དེ་ང་ཚོ་གི་ནི་དེ་ག་རེ་ཆགས་དོན་རུས་སྒྲོམ་མ་ལག་ཆགས་དོན་ར། རུས་སྒྲོམ་མ་ལག་གི་ད་རྒྱུངས་པ་ལབ་ན་ད་དེ་འདི་གི་ང་ཚོ་གི་དེ་སྒལ་ཚིགས་ར། སྒལ་ཚིགས་ཀྱི་ནང་ལ་ཡོད་བཞག་རྒྱུ་ག་ཅིག་ད་ནི་དབང་རྩའི་ཕྲ་ཕུང་ནི་མང་པོ་ཞིག་མཉམ་དུ་ད་འདུས་རྗེས་མར་འགྲོ་བཞག་རྒྱུ་ག་ཅིག་ནི་ཆ་ཤས་ཅིག་རེད། འོ་འདི་ལ་རྒྱུངས་པ་ལབ་དགོས་རེད་ཡོ། བྱས་ཙང་ད་དང་པོ་ནི་འདི་ན་དེ་པར་རིས་འདི་ན་ཡོད་རེད་ཡོ། ནི་ད་རྒྱུངས་པ་ལབ་ཅིག་ར། རྒྱུངས་པ་དེ་ནི་ག་ནས་མར་སླེབས་བཞག་རྒྱུ་ལབ་ན་ང་རང་ཚོ་གི་ནི་ཀླད་པ་ནས་མར་སླེབས་བཞག་རྒྱུ་ཆགས་བསྡད་ཡོད་རེད་ཡོ། དེ་ཀླད་པ་འདུག་ད་དེ་གང་དེ་ཀླད་པ་བྱས་ནི་ཀླད་པ་གི་ད་ཀླད་པ་ལ་ཆ་ཤས་ནི་གལ་ཆེ་ང་ཚོ་གི་ད་ཀླད་ཆེན། ཀླད་ཆེན་ཀླད་སྙིང་བྱས་ནི་ཁོ་ནི་ཀླད་ཞབས་ཡང་ན་ཀླད་རྐང་ལབ་རེད་བ། ད་རྒྱུངས་པ་དེ་མར་ནི་ག་ནས་འགྲོ་ཆགས་འདུག་ན་ཁོ་ནི་ཀླད་པ་ག་ཅིག་ནི་ཆ་ཤས་ཀླད་རྐང་ཡོད་ར། ཀླད་སྒང་ནས་མར་མཐུད་བཞག་རྒྱུ་རུ་ཆགས་བསྡད་ཡོད་རེད་ཟེར། དེ་དཀྱིལ་མ་ལ་ནི་སེར་པོ་ཡོད་རྒྱུ་ཞིག་འདུག་ཨ། འོ་དེ་ཚང་མ་ནི་ག་རེ་ཆགས་འདུག་ལབ་ན་རྒྱུངས་པ་དེ་ཆགས་བསྡད་ཡོད་རེད། དང་ཤོས་དེ་ག་ལབ་ན་རྒྱུངས་པ་དེ་ནི་ང་རང་ཚོ་གི་ཀླད་པ་ནས་ནི་མར་མུ་མཐུད་ནས་ནི་ཀླད་སྒང་གི་ཀླད་སྒང་ལ་ད་ཀླད་སྒང་ལ་ནི་pons་medulla བྱས་ནི་midbrain ལ་ནི་གསུམ་ཡོད་ར། དེ་ནང་ལོགས་ནི་medulla ནི་མར་མཐུད་བཞག་རྒྱུ་གི་ཆ་ཤས་ཆགས་བསྡད་ཡོད་རེད། ནི་ཁོ་རང་གི་ནི་རིང་ཐུང་དེ་ནི་ད་མང་ཆེ་དེ་ནི་ག་རེ་ཆགས་བསྡད་ཡོད་ལབ་ན་སེན་ཊི་མི་ཊར་40་ནས་50་བར་དུ་ཆགས་བསྡད་ཡོད་རེད་ཟེར། ད་ག་ནང་བཞིན་ནི་ཁོ་རང་གི་ད་མཐུག་ཚད་བརྗོད་ར། མཐུག་ཚད་དེ་གི་ནི་མཐུག་ཚད་དེ་ནི་ཁོ་རང་གི་ཚངས་ཐིག་ནི་སེན་ཊི་མི་ཊར་1་ནས་སེན་ཊི་མི་ཊར་1.5་བར་དུ་རེད་ཡོད། དེ་ལ་སེན་ཊི་མི་ཊར་15་བྲིས་ད་དེ་པར་དེ་ལ་ཚེགས་ཆེ་ཤོས། འོ་དེ་དགོངས་པ་མ་ཚོམ་ལན་ཡོད། བྱས་ཙང་ཁོ་རང་གི་མཐུག་ཚད་དེ་སེན་ཊི་མི་ཊར་1་ནས་1.5་བར་དུ་རེད་ཡོད། ནི་བྱས་ཙང་ཁོ་རང་གི་མཐུག་ཚད་དེ་ནི་སྙོམས་པོ་ཡོད་རེད་ན་སྙོམས་པོ་ཡོད་མ་རེད་ཡོད། ཁོ་རང་གི་མཐུག་ཚད་དེ་ནི་ཆ་ཤས་གཉིས་ལ་ནི་ཁོ་ཏིས་མཐུག་རུ་འགྲོ་རྒྱུ་བྱས། དེ་ནི་ཡང་གྲབ་གྲབ་བྱས་ཡང་དེ་ནི་སྦོམ་རུ་འགྲོ་རྒྱུ། འོ་དེ་འདྲ་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། འོ་དེ་ཆ་ཤས་དེ་ག་བ་ལ་ཡོད་ལབ་ན་ད་ཁྱོད་རང་ཚོ་གི་དེ་ནི་རི་མོ་དེ་སྟེང་ལ་ལྟ་བ་ཡིན་ན་ནི་དང་པོ་དེ་ནི་ད་ང་ཚོ་གི་ནི་སྒལ་ཚིགས་ཀྱི་རྒྱབ་ལ་གཅིག་ཡོད་རེད། འདི་རྗེས་ལ་ནི་ཡང་ང་ཚོ་གི་ནི་སྐེ་ཚིགས་ཀྱི་རྒྱབ་ལ་ནི་ཆ་ཤས་ཁ་ཤས་ཤིག་རིང་ག་ནི་ཁོ་ནི་ཁོ་རང་ག་ཅིག་ནི་རྒྱུངས་པའི་གི་ཚངས་ཐིག་ཅིག་ཡོད་ར། ཚངས་ཐིག་དེ་ནི་སྦོམ་རུ་འགྲོ་རྒྱུ་ག་རྣམ་པ་འགྲོ་ཅིག་ཡོད་རེད་ལབ་ཡིན་ར། བྱས་ཙང་ནི་ད་རྒྱུངས་པ་དེ་ནི་ད་འདི་རྒྱུངས་པ་ཅིག་ར། འདི་རྒྱུངས་པ་ར་བ། ནི་འདི་རྒྱུངས་པ་དེ་ང་ཚོ་དེ་འདྲའི་བཅད་ར། བཅད་ཅིག་དེ་འདྲའི་ལྟ་བ་ཡིན་ན་ནི་ང་ཚོ་གི་ད་cross section ལ་རེད་ཅིག་ནང་ལ་cross section ལྟ་བ་ཡིན་ན་ཁོ་རང་གི་ད་ག་འདྲས་འགྲོ་ཡོད་ལབ་ན་དེ་ནང་ལོགས་ལ་ནི་དཀྱིལ་མ་ལ་ནི་རྭ་ཅོ་བཟོ་ལྟ་ཡོད་རྒྱུ་རུ་བྱས། ནི་རྭ་ཅོ་བཟོ་ལྟ་ཡོད་རྒྱུ་དེ་ཁོ་རང་གི་མདོག་དེ་ག་རེ་འགྲོ་ཆགས་ན་ནི་མདོག་སྐྱ་བོ་བྱས། ནི་མཐའ་གང་ཚ་ལ་ནི་མདོག་དཀར་བོ་གི་གྲུབ་བཞག་རྒྱུ་ཅིག་རེད། བྱས་ཙང་ད་དཀྱིལ་མ་ལ་ནི་རྭ་ཅོ་ཡོད་རྒྱུ་རུ་ཞིག་ད་རྭ་ཅོ་ཡོད་རྒྱུ་གི་མདོག་སྐྱ་བོ་དེ་ལ་ནི་ག་ལབ་ལབ་ན་ཨིན་ཇི་ནང་ལོགས་ལ་ད་grey matter བྱས་ནི་ང་ཚོ་གི་ད་ཐ་སྙད་བོད་པའི་ཐ་སྙད་ནང་ལོགས་ལ་ནི་ཁོ་རང་ལ་སྐྱ་རྫས་ལབ་རེད་ཡོད། ནི་འདི་གི་མཐའ་ལ་ཡོད་རྒྱུ་གི་དཀར་བོ་ཞིག་འདུག་དཀར་བོ་འདི་ལ་ག་ལབ་ལབ་ན་ནི་white matter ནི་ཁོ་རང་ལ་དཀར་རྫས་ལབ་རེད་ཡོད། བྱས་ཙང་ནི་ཁོ་རང་གི་མདོག་དེ་འདྲ་ཡོད་དགོས་རྒྱུ་མཚན་ཅིག་རེད། ད་ལྟ་ང་ཚོ་འདི་སྔོན་ནས་ནི་ཀླད་པ་གི་སྐོར་ལ་སྦྱང་བའི་སྐབས་དུ་ཡང་ནི་འདི་ཞུས་ཟིན་པ་རེད། ཀླད་པ་འདི་ཁོ་རང་ལ་ད་སྐྱ་རྫས་དང་དཀར་རྫས་གཉིས་ཆ་ཡོད་རེད། ནི་འདི་ཡོད་དགོས་རྒྱུ་མཚན་འདི་ཁོ་རང་གི་འདི་ནང་ལོགས་ཀྱི་ད་གྲུབ་ཆ་དབང་རྩ་ཕྲ་ཕུང་ཅིག་རེད། དབང་རྩ་ཕྲ་ཕུང་གི་ཆ་ཤས་ག་རེ་ལས་ཡོད་མེད་ཅིག་རེད། ནི་སྐྱ་རྫས་འདི་ནང་ལོགས་ལ་ཤུགས་ཆེ་དེ་ག་རེ་ལབ་ན་ང་ཚོ་གི་དབང་རྩ་ཕྲ་ཕུང་གི་ནི་ཕྲ་ཕུང་གི་ལུས་པོ་cell body ཅིག་རེད། cell body འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ཕྲ་ཕུང་གི་ལུས་པོ་འདི་ནང་ལོགས་ལ་ནི་ཁོ་རང་གི་ལྟེ་སྙིང་དང་ནི་འདི་ཚང་མ་ཡོད་ཤག་འདུག་བྱས་ཙང་ནི་ཁོ་རང་གི་མདོག་དེ་ནི་ཏོག་ཙམ་ཞིག་སྐྱ་ཕེག་ཕེག་འགྲོ་ཞིག་ཡོད་རེད་ཡོད། ནི་མཐའ་ལ་ཡོད་རྒྱུ་དེ་ཚོ་ནི་ཁོ་རང་གི་ནི་དབང་རྩ་ག་ཅིག་ནི་བདག་སྐྱེད་རྩ་ཕྲན་axon ལབ་རེད་བ། axon འདི་ཚོ་ཤུགས་ཆེ་དེ་ནི་white matter། axon དེ་axon བདག་སྐྱེད་རྩ་ཕྲན་འདི་ཚོ་ནི་ག་རེ་གི་བཏུམས་བཞག་ལབ་ན་ནི་ཤུན་པ་myelin sheath ཅིག་གིས་བཏུམས་བཞག་ཡོད་ར། ནི་ཚིལ་ཞག་གི་ཤུན་པ་ཅིག་བཏུམས་བཞག་ཡོད་ར། ཚིལ་ཞག་གི་ཤུན་པ་དེ་གི་མདོག་དེ་ག་ལབ་ན་དཀར་བོ་ཡོད་རེད་བ། སོང་ཙང་ནི་ཁོ་རང་གི་ནི་ད་ཁོ་རང་གི་ནི་དཀར་རྫས་ཅིག་ར། འོ་དེ་གི་མདོག་དཀར་བོ་སླེབས་དགོས་རྒྱུ་མཚན་ནི་ད་རང་ཆགས་བསྡད་ཡོད་རེད་ལབ་ཡིན་ར། ནི་ད་འདི་རྗེས་ལ་ནི་ང་ཚོ་རྒྱུངས་པ་གི་ནི་གཞུང་ཚིགས་ཀྱི་བཀོད་པ་དེ་ནི་འདི་བཤད་པ་ཡིན་ན། ད་དང་པོ་རྒྱུངས་པ་དེ་སླེབས་ས་དེ་ང་ཚོ་གི་ནི་ཀླད་པ་ག་ཅིག་ནི་ཀླད་པ་གི་ནི་འདི་རྒྱབ་ནས་སླེབས་དགོས་ལ་ས་ག་རེ། ནི་ཀླད་ཞབས་ནས་མར་མཐུད་བཞག་ཡོད་རེད། ནི་ཁོ་ནི་རྒྱུག་ས་དེ་གཟུགས་པོ་གི་ག་ཡིན་ན་རྒྱུག་ཡོད་ལབ་ན་ཁོ་དེ་ནི་ང་རང་ཚོ་གི་སྒལ་རུས་ཡོད་ར། སྒལ་རུས་ཀྱི་ནང་ལོགས་ལ་ནི་ཁོ་རང་གི་ནི་སྒལ་རུས་ཀྱི་བཏུམས་བྱས་ཏེ་སྒལ་རུས་ནང་ལོགས་ལ་མར་ནི་རྒྱུག་བཞག་ཡོད་རེད། བྱས་ཙང་ད་སྒལ་རུས་ལ་ང་ཚོ་གྲངས་ཀ་བརྩི་བ་ན་སྒལ་རུས་ཁོ་རང་ལ་ཚིགས་མ་ཡོད་ར། ཚིགས་ཡོད་ར། ཚིགས་ཁྱོན་བསྡོམས་སྒལ་རུས་ནི་ང་ཚོ་གི་མཇིང་ཚིགས་ནས་ཆ་ནས་ནི་མར་ནི་ཁོག་སའི་ཚིགས་བར་དུ་བརྩི་བ་ཡིན་ན་ར། ཁོ་རང་དང་པོ་སྡེ་ཚན་ལྔ་ལ་བཅད་ཡོད་རེད་ཡོད། སྡེ་ཚན་ལྔ་དེ་ག་རེ་ལ་བརྟེན་ནས་བཅད་དགོས་ལབ་ན་ཁོ་རང་གི་ནི་གནས་ས་ཅིག་ཡོད་ར། ཁོ་རང་གི་ཆགས་ས་དེ་གཟུགས་པོའི་ཆ་ཤས་ག་རེ་ཡིན་མིན་ཅིག་ཡོད་ར། འོ་དེ་ལ་བརྟེན་ནས་ནི་སྡེ་ཚན་ལྔ་ལ་བཅད་ཡོད་རེད་ཡོད། བྱས་ཙང་མཇིང་པ་ལ་ཡོད་བཞག་རྒྱུ་དེ་ཚོ་ལ་ག་རེ་ལབ་དགོས་ལབ་ན་ནི་མཇིང་ཚིགས་བྱས། མཇིང་ཚིགས་བྱས། ནི་cervical ལབ་ར་ཨིན་ཇི་ནང་ལོགས་ལ། ནི་བྲང་ཁོག་ལ་ཡོད་བཞག་རྒྱུ་ཅིག་ཡོད་ར། ད་བྲང་ཁོག་ལ་ཡོད་བཞག་རྒྱུ་དེ་བྲང་ཁོག་ལ་ཡོད་བཞག་རྒྱུ་དེ་ང་ཚོ་གི་བྲང་ཁོག་ཡོད་ར། བྲང་ཁོག་ང་ཚོ་གི་ནི་རྩིབ་མ། རྩིབ་མ་དང་མཐུད་བཞག་རྒྱུ་ག་བྲང་ཁོག་ཅིག་ཡོད་ར། འོ་འདི་ལ་ནི་བྲང་ཚིགས་བྱས། ནི་འདི་རྗེས་ལ་ང་ཚོ་གི་ནི་སྐེད་པ་ལ་ཡོད་སྐེད་པ་འགྲམ་ལ་ཡོད་བཞག་རྒྱུ་འདི་ཚོ་ལ་སྐེད་ཚིགས་བྱས། ནི་ང་ཚོ་གི་ཚངས་རུས་ཚིགས་ཡོད་ར། ཚངས་རུས་ཚིགས་འགྲམ་ལ་ཡོད་རྒྱུ་འདི་ཚོ་ལ་ནི་ཚངས་ཚིགས་བྱས། ཚངས་རུས་ཚིགས་བྱས། ནི་མཐའ་མ་དེ་ལ་རྐུབ་ཀྱི་འོག་ལ་ནི་རུས་ཁོག་ཅིག་དམིགས་བསལ་ཅིག་ཡོད་ར། འོ་འདི་ལ་ནི་ཁོག་སའི་ཚིགས་ལབ་ནི་ཡོད་རེད། བྱས་ཙང་ད་གྲངས་ཀ་རྒྱག་པ་ཡིན་ན་དང་པོ་མཇིང་ཚིགས་ག་ཚོད་ཡོད་ལབ་ན་མཇིང་ཚིགས་བརྒྱད་ཡོད་རེད། དེ་རྗེས་ལ་ཚངས་རུས་ཚིགས་ག་ཚོད་ཡོད་ལབ་ན་ཚངས་རུས་ཚིགས་12་ཡོད་རེད། ནི་དེ་རྗེས་ལ་སྐེད་ཚིགས་ག་ཚོད་ཡོད་ལབ་ན་སྐེད་ཚིགས་ལྔ་བྱས། ཚངས་རུས་ཚིགས་ལྔ་བྱས། ནི་ཁོག་སའི་ཚིགས་གཅིག་ལབ་ནི་ཁྱོན་བསྡོམས་ག་ཚོད་ཡོད་ལབ་ན་ནི་སྒལ་ཚིགས་31་ཡོད་རེད། མཇིང་ཚིགས་བརྒྱད། ནི་འདི་ག་ལ་བྲང་ཚིགས་12་20་བྱས་ས། ནི་སྐེད་ཚིགས་ལྔ་25། ནི་ཚངས་རུས་ཚིགས་ལྔ་30་བྱས། ནི་ཁོག་སའི་ཚིགས་གཅིག་ལབ་ནི་ནི་31་ཡོད་རེད། ད་འདི་ང་ཚོས་ངས་ག་རེ་བཤད་ལབ་ན་ང་ཚོ་གི་སྒལ་ཚིགས་བཤད་རེད་བ། ད་འདི་སྒལ་ཚིགས་འདི་ནང་ལོགས་ལ་ག་རེ་ཡོད་ལབ་ན་ད་ལྟ་འདི་འདྲས་ལྟ་བ་ན་ཁྱོད་རང་ཚོ་གི་ནི་རུས་སྒྲོམ་འདི་ལ་ལྟ་བ་ན་འདི་ལ་སེ་ཕག་པ་སེར་པོ་དོན་རྒྱུ་འགྲོ་ཞིག་འདུག། གསལ་བོ་ཐོན་རྒྱུ་དེ་ག་ལབ་ན་ནི་ང་ཚོ་འདི་ངོས་ནས་འདི་བསྟན་འཛིན་དཔལ་སྤྲུལ་ལགས་ཞུ་བ་ནང་བཞིན་འདི་ག་རེ་ཆགས་འདུག་ན་རྒྱུངས་པའི་རྩ་ཆགས་རེད། Spinal nerve། བྱས་ཙང་spinal nerve དེ་ནི་ཀླད་རྩ་བརྗོད་ར། ཀླད་རྩ་དེ་ག་རེ་ཆགས་འདུག་ན་འདི་ནང་ལོགས་ཀ་spinal cord བརྗོད་ར། རྒྱུངས་པ་དེ་ནི་མར་ནི་spinal nerve དེ་ཚོ་སླེབས་བཞག་ཡོད་རེད་ཡ། རྒྱུངས་པ་དེ་ནི་རྒྱུངས་པའི་རྩ་སླེབས་འདུག་རེད། བྱས་ཙང་རྒྱུངས་པ་དེ་འདི་ནང་ལོགས་ལ་ད་ཁྱེད་ཚོ་ད་ལྟ་གསལ་བོ་མཐོང་མ་རེད། འདི་ནང་ལོགས་ལ་གསལ་བོ་ཡོད་བཞག་རྒྱུ་ཅིག་ར། འོ་དེ་ག་རེ་ཆགས་འདུག་ན་རྒྱུངས་པ་ཆགས་འདུག་རེད་ཡ། བྱས་ཙང་རྒྱུངས་པ་ཁོ་རང་ལ་ནི་རྒྱུངས་པའི་རྩ་ཡོད་ར། རྩ་དེ་འདྲ་ཐོན་མཁན་ག་ཚོད་ཡོད་ལབ་ན་ཁྱོན་བསྡོམས་31ཡོད་རེད་ཡ། བྱས་ཙང་རྩ་དེ་ཚོ་ག་ནས་ཐོན་གྱི་འདུག་རྒྱུངས་པ་ག་ཅིག་རྩ་བརྗོད་ར། རྩ་དེ་ནི་ཚིགས་མ་ག་ཅིག་ནི་ཆ་ཤས་ག་ནས་ཐོན་གྱི་འདུག་འོ་དེ་ལ་དཔེ་བས་ནི་ཁོ་རང་ནི་རྒྱུངས་པ་ག་ཅིག་དེ་ནི་རྒྱུངས་པ་དེ་ཡ་ཆ་ཤས་གཅིག་པ་གཅིག་རྐྱང་ག་རེ་རུ་གཅིག་པ་གཅིག་རྐྱང་ཁོ་རང་ནི་ཆ་ཤས་སྡེ་ཚན་ལྔ་ལ་དབྱེ་བ་བཅད་བཞག་ཡོད་རེད། བྱས་ཙང་ནི་ང་ཚོ་གི་ནི་མཇིང་ཚིགས་ཀྱི་ནི་མཚམས་དེ་ནི་མཇིང་ཚིགས་ཀྱི་དཀྱིལ་མ་དེ་ནི་ཐོན་བཞག་རྒྱུ་བརྗོད་ར། མཇིང་ཚིགས་ཀྱི་དཀྱིལ་མ་ནི་ཐོན་བཞག་རྒྱུ་ག་ཅིག་ནི་རྒྱུངས་པ་དེ་ཚོ་ད་རྒྱུངས་པའི་རྩ་དེ་ཚོ་ལ་ཁ་ལོ་ན་ནི་ཁོ་རང་གི་ནི་གཅིག་པ་གཅིག་རྐྱང་ནི་མཇིང་ཚིགས་ཀྱི་རྒྱུད་ནི་ཐོན་རྒྱུ་ནི་ད་མཇིང་རྩ་རོ་བྱས། ད་ནང་བཞིན་ནི་བྲང་ཁོག་ག་ཅིག་ཚིགས་མ་ནི་ཐོན་བཞག་རྒྱུ་ནི་བྲང་ཁོག་ག་ཅིག་རྩ་བྱས། ནི་ད་ནང་བཞིན་སྒལ་ཚིགས་དང་ཚངས་རུས་ཚིགས་ལ་ནི་འདི་འདྲས་བགོ་བཤའ་རྒྱག་སྟངས་བརྗོད་ར་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཟེར། ནི་ད་ནང་བཞིན་ཁོ་རང་ལ་ད་ཁྱོན་བསྡོམས་པས་ནི་རྒྱུངས་པའི་གི་ལ་ནི་ཆ་ཤས་བགོ་བཤའ་རྒྱག་པ་ན་ཆ་ཤས་31། དེ་གི་ནི་སྒལ་རུས་ལ་31ཡོད་པ་ནང་བཞིན་ནི་རྒྱུངས་པ་ལ་ཡང་ནི་རྩ། རྒྱུངས་པ་ནི་ཐོན་བཞག་རྒྱུ་གི་རྩ་ཆ་ག་ཚོད་ལབ་ན་ཆ་31ཡོད་རེད། བྱས་ཙང་ད་ཁྱོན་བསྡོམས་ད་ང་ཚོ་གི་ད་རྒྱུངས་པའི་རྩ་དེ་ཚོ་གི་ད་གྲུབ་ཆ་གཙོ་བོ་དེ་ག་རེ་གི་རྒྱུངས་པའི་རྩ་དེ་ཚོ་གི་ད་བྱེད་ལས་འགྲོ་དེ་ག་རེ་ཆགས་འདུག་ལབ་ན་ང་ཚོ་གི་ནི་ལུས་པོ་གི་ནི་མཐའ་ལ་ཡོད་བཞག་རྒྱུ་གི་ད་དབང་པོ་ཡིན་ན་རེད། ད་ནི་གཟུགས་པོ་ནང་ལོགས་ཀྱི་ད་མ་ལག་གི་ཅིག་དབང་པོ་དེ་ཚོ་དང་ནི་ཀླད་པ་དེ་གཉིས་བར་ལ་མཐུད་ཟམ་ཅིག་གི་ཟམ་པ་འགྲོ་རྒྱུ་ར། འོ་དེ་ན་ག་རེ་ཆགས་བསྡད་ཡོད་ཟེར་ན་ནི་རྒྱུངས་པའི་གི་རྩ་བ་ད་རྒྱུངས་པའི་གི་རྒྱུངས་རྩ་དེ་ཆགས་བསྡད་ཡོད་རེད། Spinal nerve དེ་ཆགས་བསྡད་ཡོད་རེད་ལབ་ཡོད། བྱས་ཙང་ད་རྡོག་རྡོག་སྒལ་རུས་སྒལ་ཚིགས་31བྱས། སྒལ་ཚིགས་31འདི་སྒལ་ཚིགས་31འདི་ནང་ལོགས་ལ་རྒྱུངས་པ་ཡོད་རེད། ནི་སྒལ་ཚིགས་31ནི་རྐང་རེ་རེ་དེ་འདྲས་ཀྱི་ནི་སྟོང་ཆ་རེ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 ་གི་རྒྱུད་ནི་ག་རེ་ཐོན་སླེབས་དགོས་ལབ་ན་ནི་རྒྱུངས་པའི་རྩ་བ་ཐོན་དགོས། རྒྱུངས་རྩ་ཐོན་དགོས་རེད། ནི་རྒྱུངས་པའི་དབང་རྩ་spinal nerve ཐོན་དགོས་རེད། ནི་spinal nerve དེ་འདྲ་ཁྱོན་བསྡོམས་ག་ཚོད་ལབ་ན་ནི་31ཡོད་རེད། ནི་འོ་དེ་ཆགས་ས། ད་དེ་ནང་ལོགས་ལ་ནི་ཤེས་དགོས་ཡ་གལ་ཆེ་ཅིག་ག་རེ་ཆགས་འདུག་ལབ་ན་སྒལ་རུས་བརྗོད་ར། སྒལ་རུས་དེ་ང་ཚོ་ག་ནས་ག་བར་དུ་སླེབས་ལབ་ན་སྒལ་རུས་དེ་ནི་འདི་བར་དུ་སླེབས་འདུག་ང་ཚོ་ནི་རྐུབ་བར་དུ། རྐུབ་ག་ཅིག་ད་ཁོག་སའི་ཚིགས་བར་དུ་སླེབས་རེད་ཡོ། ཡིན་ན་རྒྱུངས་པ་བརྗོད་ར། རྒྱུངས་པ་དེ་ནི་རིང་ཐུང་ཡོད་ར། སྒལ་རུས་འདྲ་རིང་པོ་ཡོད་མ་རེད། རྒྱུངས་པ་རིང་ཐུང་ག་བར་དུ་གནས་དགོས་ལབ་ན་ང་ཚོ་ག་ཅིག་ནི་སྐེ་ཚིགས་ཡོད་ར། ལམ་བར་ལབ་ར་བ། ཨིན་ཇི་ནང་ལོགས་ལ་ད་cervical, thoracic, lumbar ནི་sacral བྱས་ནི་coccyx ལབ་ནི་ད་འདི་འདྲས་ཁོ་རང་ཚོའི་སྡེ་ཚན་ལྔ་འདུག་ར་བ། བྱས་ཙང་ནི་རྒྱུངས་པ་བརྗོད་ར། རྒྱུངས་པ་དེ་ནི་ལམ་བར་2ནས་རྫོགས་བཞག་གོ་ར། ལམ་བར་2ལབ་ན་སྐེ་ཚིགས་གཉིས་པ་བརྗོད་ར། སྐེ་ཚིགས་གཉིས་པ་ནས་ནི་ཁོ་རྒྱུངས་པ་དེ་ནི་རྫོགས་བཞག་གོ་ར། ཟེར་ན་ནི་རྒྱུངས་པ་ནི་མར་ཐོན་བཞག་རྒྱུ་ག་ཅིག་ནི་འདི་ན་ལྟ་བ་ན་རྒྱུངས་པ་ཁོ་རང་གི་ནི་དབང་རྩ། རྒྱུངས་པ་ཁོ་རང་གི་ནི་དབང་རྩ་བརྗོད་ར། རྒྱུངས་རྩ་དེ་ཚོ་ནི་མར་ཁོ་རང་གི་ཐོན་ས་དེ་ནས་ཡོད་ར། ནི་རུས་ཁོག་ག་ནས་ཡིན་རྒྱུ་བརྗོད་ར། འོ་དེ་ནི་མར་ཏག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 ་ཐོན་སྡོད་གོ་རེད། ཨི་ཁུང་གཅིག་ནང་ལོགས་ནས་དེ་འདྲས་ཀྱི་སྟོང་ཆ་བར་ཆ་སྟོང་ཆ་དེ་འདྲ་གཅིག་ནང་ལོགས་ནས་ནི་རྒྱུངས་པའི་རྩ་བ་གཉིས་སྡེབ་གཅིག་ལ་ཐོན། སྡེབ་གཅིག་ལ་ཐོན་ལ་བསྡད་ཡོད་མ་རེད། བྱས་ཙང་ཁོ་རང་གི་ནི་རུས་ཁོག་ག་ཅིག་རྩ་བ་སྟོང་ཆ་རེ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 ་ནས་ནི་ཆ་རེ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 ་ནི་གཡས་ལ་གཅིག་དང་གཡོན་ལ་གཅིག་ཐོན་གོ་རེད། འོ་དེ་ཐོན་རྒྱུ་འདི་གི་ནི་ད་གཙོ་བོ་ག་རེ་ཆགས་བསྡད་ཡོད་ལབ་ན་ང་ཚོ་དེ་སྔའི་དུས་སྔོན་དུ་ལབ་པ་ནང་བཞིན་ནི་མཐའ་འཁོར་དབང་རྩ་མ་ལག་བརྗོད་ར། འོ་དེ་སྟངས་འཛིན་བྱེད་མཁན་དེ་ཆགས་བསྡད་ཡོད་རེད་ལབ་ཡོད། ནི་ད་རྒྱུངས་པ་དེ་སྤྱིར་བཏང་གི་ནི་སྤྱིར་བཏང་རྒྱུངས་པ་དེ་ནི་ཆ་བཞག་པ་ན་ཁོ་རང་ནི་ང་ཚོ་གི་ད་དབང་རྩ་མ་ལག་ནང་ལོགས་ཀྱི་ནི་ཆ་ཤས་ཆུང་ཆུང་ཆགས་བསྡད་ཡོད་རེད་ན་ཁོ་རང་གི་བྱེད་ལས་དེ་ནི་ཤིན་ཏུ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ཡོད་ར། ད་དེ་ནི་དབང་རྩས་ཁྱབ་པའི་རྒྱ་ཁྱོན་dermatomes ལབ་རེད་ཡོད། ད་དེ་ག་རེ་བཤད་དགོས་ལབ་ན་ད་རྒྱུངས་པ་དེ་ནི། རྒྱུངས་པ་དེ་ང་ཚོ་ནི་སྒལ་ཚིགས་ནང་ལོགས་ནས་མར་ཐོན་སླེབས་གོ་ལབ་ར། སྒལ་ཚིགས་ནང་ལོགས་ལ་ཡོད་རེད། ནི་རྒྱུངས་པ་དེ་གི་ད་ཕར་གཟུགས་པོ་ཆ་ཤས་བདུན་ཚང་མ་ལ་མཐུད་ཡས་ག་ཅིག་ནི་ད་ཐག་པ་འགྲོ་རྒྱུ་ར། འོ་དེ་ནི་རྒྱུངས་པ་རྒྱུངས་རྩ་བརྒྱུད་ནས་ནི་འགྲོ་བཞག་གོ་རེད། བྱས་ཙང་རྒྱུངས་རྩ་དེ་ནི་གཟུགས་པོ་ཆ་ཤས་གང་ཚ་ལ་ཁྱབ་བསྡད་ཡོད་རེད་ལབ་གོ་ར། དེ་ངོས་ནས་ད་རྒྱུངས་པ་དེ་རྒྱུངས་པ་ནི་ཐོན་བཞག་རྒྱུ་ག་ཅིག་རྒྱུངས་རྩ་དེ་ཚོས་གཟུགས་པོ་ཆ་ཤས་གང་ཚ་ལ་ཁྱབ་བསྡད་ཡོད་རེད། འོ་དེ་གཟུགས་པོ་ཆ་ཤས་གང་ཚ་ལ་ད་ག་འདྲས་ག་འདྲས་ནི་རྒྱུངས་པ་ག་རེ་གིས་ནི་གཟུགས་པོ་ཆ་ཤས་ག་རེ་ག་རེ་སྟངས་འཛིན་བྱེད་ཀྱི་ཡོད་མེད་རེད་ཞུ་ར། འོ་དེ་ནི་ད་ལྟ་དེ་ཁྱོད་ཚོ་གི་འགྲམ་ལ་ཡོད་རྒྱུ་པར་རིས་ཤིག་འདུག་འོ་དེ་གིས་ཧ་གོ་རེད་ཡོ། བྱས་ཙང་ནི་དང་པོ་དེ་ནི་C བྲིས་རྒྱུ་དེ་ཚོ་ག་རེ་ལབ་ན་ནི་cervical རེད་བ། ནི་མཇིང་ཚིགས་ལབ་དགོས་རེད། དེ་རྗེས་ལ་ནི་T བྲིས་རྒྱུ་དེ་ཚོ་thoracic རེད་བ། thoracic ལབ་དེ་ད་ང་ཚོ་གི་བྲང་ཚིགས་བྲང་ཁོག་ཚིགས་བྱས། ནི་L བྲིས་རྒྱུ་དེ་ཚོ་ནི་lumbar ལབ་ནི་ད་ང་ཚོ་གི་སྐེ་ཚིགས་བྱས། ནི་S བྲིས་རྒྱུ་དེ་sacral ནི་ཚངས་རུས་ཚིགས་བྱས། ནི་མཐའ་མ་དེ་ད་C བྲིས་རོ། དེ་coccyx ལབ་དེ་ན་བཏོན་ཡོད་མ་རེད་ཡོ། བྱས་ཙང་ད་དེ་འདྲས་ལྟ་བ་ཡིན་ན་ནི་C བྲིས་དོ། སར་བི་ཀལ་བརྒྱད། སར་བི་ཀལ་བརྒྱད་བརྗོད་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་བརྒྱད། འོ་དེ་བརྒྱད་དེ་གི་ཡོད་ར། ནི་ང་ཚོའི་གཟུགས་པོ་གི་ད་སྟོད་ག་ཆ་ཤས་ཡོད་ར། སྟོད་ག་ཆ་ཤས་དེ་ཚོ་གི་ད་གཡོ་འགུལ་དང་དེ་ཚོ་སྟངས་འཛིན་བྱེད་མཁན་བརྗོད་ར། འོ་དེ་ནི་ག་རེ་ཆགས་འདུག་ལབ་ན་ནི་དེ་ནི་མཇིང་ཚིགས་ནི་དོན་བྱ་རྒྱུ་ག་ཅིག་རྒྱུངས་པ་ནི་རྒྱུངས་རྩ་ཆ་བརྒྱད་བརྗོད་ར། འོ་དེ་གི་ནི་ཆགས་འདུག་རེད། དེ་རྗེས་ལ་ནི་ཚངས་རུས་ནི་འདི་ཚངས་རུས་མ་འདི། བྲང་ཚིགས། བྲང་ཁོག་ནི་བྲང་ཚིགས་ནི་དོན་བྱ་རྒྱུ་ག་རྒྱུངས་པ་གི་ཆ་ནི་12བརྗོད་ར། འོ་དེ་12དེ་གི་ནི་སྟངས་འཛིན་ག་རེ་བྱེད་ལབ་ན་ང་ཚོ་གི་ནི་འདིའི་གཡས་གཡོན་ལ་ཡོད་བཞག་རྒྱུ། ད་ང་ཚོ་བྲང་ཁོག་གཡས་གཡོན་ལ་ཡོད་བཞག་རྒྱུ་ག་ཅིག་ནི་ལུས་པོའི་ཆ་ཤས་དེ་ཚོ་གི་ནི་སྟངས་འཛིན་དང་ནི་ལུས་པོའི་ཆ་ཤས་དེ་ཚོ་གི་ནི་ཡ་ལན་སྤྲད་ཕྱོགས་དེ་ཚོ་ལ་ནི་འགན་འཁྱེར་མཁན་ལབ་ན་ར། ད་ཁོ་རང་སྟངས་འཛིན་བྱེད་མཁན་དེ་ནི་དེ་གི་ནི་དབང་འདི་རྒྱུངས་པའི་རྩ་བ་ནི་ཆ་12དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སྐེ་ཚིགས་གཡས་གཡོན་འདི་ཚོ་གི་ག་རེ་ཆགས་བསྡད་ཡོད་ན་ནི་ང་ཚོ་གི་ནི་རྐང་པ་དང་འདི་ཚོ་ལ་ད་རྐང་པ་དང་འདི་ཚོ་གི་གཡོ་འགུལ་སྟངས་འཛིན་བྱེད་མཁན་བརྗོད་ར། འོ་དེ་སྐེ་ཚིགས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་ཚངས་རུས་ཚིགས་ཀྱི་ནི་ཡང་རྐང་པ་གི་ཆ་ཤས་རྒྱབ་འདི་ཚོ་ང་ཚོ་གི་ཉབ་རིས་དང་འདི་ཚོ་གི་ནི་ཆ་ཤས་འདི་ཚོ་སྟངས་འཛིན་བྱེད་མཁན་བརྗོད་ར། འོ་དེ་ནི་ག་རེ་ཆགས་བསྡད་ཡོད་ལབ་ན་ནི་ཚངས་རུས་ཚིགས་འདི་ཚོ་ཆགས་བསྡད་ཡོད་རེད་ལབ་ཡིན་ར། ད་འདི་རྗེས་ལ་ནི་ད་རྒྱུངས་པ་དེ་ཡོད་ར། ནི་ཁོ་རང་བྱེད་ལས་ཀྱི་ཆ་ནས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ན་རྒྱུངས་པ་གི་བྱེད་ལས་དེ་ག་རེ་ལབ་ན་ནི་ང་ཚོ་གི་ནི་ཀླད་པ་དང་ནི་གཟུགས་པོ་གི་ཆ་ཤས་བྱིངས་འདི་ཚོ་ཚང་མ་ནི་མཐུད་མཁན་གྱི་ཟམ་པ་འདྲ་བོ་དེ་ནི་རྒྱུངས་པ་ཆགས་བསྡད་ཡོད་ར། བྱས་ཙང་རྒྱུངས་པ་དེ་གལ་ཆེན་པོ་ཆགས་ཡོད་དུས་ནི་རྒྱུངས་པ་དེ་ནི་ང་ཚོ་གི་ད་གཟུགས་པོ་ནང་ལོགས་ལ་ནི་ཁོ་རང་ནི་སྲུང་སྐྱོབ་ཆེད་དུ་ནི་ད་རྒྱུངས་པ་དེ་ནི་ཉར་ཚགས་ལབ་ན་རེད། ད་ཁོ་རྨས་སྐྱོན་མ་ཕོག་ཡ་ཆེད་དུ་ཁོ་རང་སྲུང་སྐྱོབ་ནི་རིམ་པ་མང་པོ་བྱས་བཞག་ཡོད་རེད་ཡ། ནི་དང་པོ་ཕྱི་ལོགས་ནས་འདི་འདྲ་ལྟ་བ་ཙམ་གྱིས་ག་རེ་མཐོང་གི་ལབ་ན་ཁོ་རང་ང་ཚོ་གི་ནི་ཅིག་སྒལ་རུས་བརྗོད་ར། སྒལ་རུས་དུས་གང་ཙམ་ནི་རྒྱུངས་པ་དེ་སྒལ་རུས་ནང་ལོགས་ལ་སྲུང་སྐྱོབ་བྱེད་དགོས་དེ་དང་པོ་མངོན་གསལ་དོད་ཤོས་དེ་ཆགས་བསྡད་ཡོད་ར། སྒལ་རུས་རུས་ཁོག་འདི་ཚོ་འདི་རུས་ཁོག་མཁྲེགས་པོ་འདི་ཚོ་ནང་ལོགས་ལ་ནི་རྒྱུངས་པ་དེ་སྲུང་སྐྱོབ་བྱས་ནས་བཞག་བཞག་རེད་ལབ་ཡོད། ད་དུང་འདི་རུས་ཁོག་འདི་ཁ་ཕྱེ་ནས་ལྟ་བ་ཡིན་ན། རུས་ཁོག་འདི་ཁ་ཕྱེ་ནས་ལྟ་བ་ན་ནི་རྒྱུངས་པ་འདི་ད་དུང་ནི་ག་རེ་གི་ད་ཁོ་རང་གི་ནི་མེ་ནིང་ཇིས་ལབ་རེད་ཡ། ནི་རྒྱ་དར་འདྲ་ཞིག་ལབ་འདུག་མེ་ནིང་ཇིས་ལབ་ཅིག་ད་རྒྱ་དར་འདི་འདྲ་གི་སྲུང་སྐྱོབ་བྱེད་བསྡད་རེད། འདི་གི་རྒྱ་དར་འདི་ནི་གྲུབ་ཆ་གཙོ་བོ་འདི་ག་རེ་ཆགས། གྲུབ་ཆ་གཙོ་བོ་ནི་ཕྱིའི་པགས་པ་བརྗོད་ར། ཕྱིའི་པགས་པ་འདི་ག་རེ་ཆགས་རེད་ན་ཌུ་ར་མ་ཊར་ལབ་ནི་ནང་ལོགས་འདི་ཨ་རཀ་ནོ་ཡིཌ་མ་ཊར་བྱས། ནི་འདིའི་ནང་ལོགས་ལ་ཕི་ཡ་མ་ཊར་ལབ་ནི་འདི་འདྲ་ཞིག་གི་ད་པགས་པ་ལ་མ་སོང་ན་རིམ་པ་གསུམ་གྱི་ནི་གྲུབ་བཞག་རྒྱུ་ཆགས་བསྡད་རེད། ནི་ཌུ་ར་མ་ཊར་ལབ་འདི་མཁྲེགས་པོ་ཞེ་པོ་བྱས། ནི་ཨ་རཀ་ནོ་ཡིཌ་ལབ་དེ་ནི་དེ་ལས་དེ་སྲབ་པ་བྱས། ནི་ནང་ལོགས་ག་ཞིག་ད་ཕི་ཡ་མ་ཊར་ལབ་དེ་ནི་སྲབ་སྲབ་ཞེ་པོ་བྱས། ནི་སྲབ་སྲབ་བྱས་ནི་སྲབ་སྲབ་ཞེ་པོ་བྱས་བཞག་རྒྱུ་ཆགས་བསྡད་རེད། ནི་དེ་ཕི་ཡ་མ་ཊར་དང་ནི་ཨ་རཀ་ནོ་ཡིཌ་མ་ཊར་ལབ་དེ་གཉིས་ཀྱི་ནི་མཚམས་དེ་དཀྱིལ་མ་ལ་སྟོང་ཆ་ཆུང་ཆུང་བཟོས་རེད། སྟོང་ཆ་ཆུང་ཆུང་དེ་ནང་ལོགས་ལ་ག་རེ་ཡོད་ལབ་ན་ནི་ང་ཚོ་གི་ཀླད་རྒྱུང་གཤེར་ཁུ། Cerebrospinal fluid, CSF ལབ་ཞིག་དང་། འོ་དེ་ན་དེ་ཁུ་བ་འདྲ་ཞིག་དང་། འོ་དེ་ནི་ཀླད་པ་ནང་ལོགས་ལ་ནི་དེ་འདྲ་གི་ཁུ་བ་དེ་ཡོད་པ་ནང་བཞིན་རྒྱུངས་པ་ཁོ་རང་ནང་ལོགས་ཡང་ད་ག་རང་ཡོད་རེད་ལབ་ཡོད། ནི་ད་རྒྱུངས་པ་གི་བྱེད་ལས་མདོ་ཙམ། དང་པོ་ད་རྒྱུངས་པ་བྱེད་ལས་མདོ་ཙམ་བརྗོད་པ་ལ་ད་དེ་འདི་ཆགས་འདུག་ར། ཁོ་རང་ནི་ག་རེ་ཆགས་འདུག་ལབ་ན་དང་པོ་དེ་ནི་ང་ཚོ་གི་ནི་ཀླད་པ་དང་ནི་གཞན་པ་ནི་ལུས་པོའི་གི་ཆ་ཤས་བྱིངས་གཞན་པ་ཚང་མ་བར་གྱི་ད་མཐུད་མཚམས་བརྗོད་ར་ཟམ་པ་འདྲ་དེ་ཆགས་འདུག་ར། ག་ཅི་ལབ་ན་གཟུགས་པོའི་ཆ་ཤས་ནི་འདི་ཚོ་ནི་ཀླད་བཞག་རྒྱུ་ག་གནས་ཚུལ་འདི་ཚོ་ཀླད་པ་ལ་ཐད་ཀར་ནི་བཏང་ཐུབ་ཀྱི་ལབ་ན་བཏང་ཐུབ་ཀྱི་མ་རེད། ག་ཅི་ལབ་ན་འདི་གི་དབང་རྩ་འདི་ཚོ་ཀླད་པ་དང་མཐུད་ཡོད་མ་རེད་ཡོ། འདི་གི་དབང་རྩ་འདི་ཚོ་ག་རེ་དང་མཐུད་ཡོད་ལབ་ན་འདི་དུ་ནི་ད་འདི་ལ་དེ་སྔོན་པོ་མང་པོ་ཞིག་དང་འདི་ཆ་ཤས་སྔོན་པོ་འདི་ཚོ་ཚང་མ་ག་ལབ་ན་མཐའ་འཁོར་དབང་རྩ་མ་ལག་ཆགས་འདུག་འདི་ལ་སྔོན་པོ་ཞིག་དང་འདི་གི་ཆ་ཤས་འདི་རྩ་སྔོན་པོ་ཚང་མ་དང་པོ་དབང་རྩ་ཆགས་འདུག་རེད་ཡོ། འོ་འདི་གི་དབང་རྩ་འདི་ཚོ་ཚང་མ་གཟུགས་པོ་གི་ང་ཚོ་གི་ནི་ད་རྐང་པ་ལག་པ་གི་མཐའ་དང་ནི་ད་ནི་ནང་ལོགས་ག་ཅིག་ད་དབང་པོ་དང་འདི་ཚང་མ་དང་མཉམ་དུ་མཐུད་བཞག་ཡོད་རེད་ཡོ། འོ་དེ་མཐུད་རྒྱུ་དེ་ནི་ཁ་ཐུག་ཀླད་པ་དང་ཐད་ཀར་འབྲེལ་བ་ལབ་ན་ཀླད་པ་དང་ཐད་ཀར་འབྲེལ་བ་ཡོད་མ་རེད་ཡོ། ཁོ་ཚོ་ཚང་མ་ག་རེ་དང་འབྲེལ་བ་ཡོད་རེད་ཟེར་བ་ན་ང་ཚོ་གི་རྒྱུངས་པ་དང་འབྲེལ་བ་ཡོད་རེད། རྒྱུངས་པ་དང་ག་རེ་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་ལབ་ན་ནི་རྒྱུངས་རྩ། རྒྱུངས་རྩ་ཡོད་ར། ཆ་331བརྗོད་ར། འོ་དེ་གི་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་ར། བྱས་ཙང་འདི་འདྲ་བོ་གི་ནི་ད་གནས་ཚུལ་འདི་ཚོ་ཚང་མ་ནི་མཐའ་འཁོར་གྱི་གནས་ཚུལ་ཚང་མ་ག་རེ་བྱས་ལབ་ན་རྒྱུངས་རྩ་གི་བརྒྱུད་ནས་རྒྱུངས་པ་ལ་བཏང་། རྒྱུངས་པ་ནས་ནི་མཐའ་མ་ཡར་ཀླད་པ་ལ་བཏང་། ཀླད་པ་ལ་བཏང་ཅིང་ཀླད་པ་གི་ད་ཁོ་རང་གི་ནི་གནས་ཚུལ་འདི་ག་རེ་ཡིན་མིན་དཔྱད་ཞིབ་བྱས། གནས་ཚུལ་འདི་ལ་དཔེ་བས་ནི་ཁོ་རང་གི་ནི་ཡ་ལན་ག་རེ་སྤྲད་དགོས་འདུག་ད་ནི་འདི་ལ་དཔེ་བས་ནི་ཡ་ལན་འདི་ཡང་རྒྱུངས་པ་བརྒྱུད་ནས་མར་རང་འཇགས་ད་ཤ་གནད་ལ་སྤྲད་དགོས་ཡིན་ན་རེད། ད་ནས་ཤི་དབང་པོ་ག་ཡི་ལ་སྤྲད་དགོས་ན་འོ་འདི་འདྲ་ཞིག་གི་ནི་སྤྲད་བཞག་གི་ཡོད་རེད་ཟེར། ནི་ད་བ་ནས་ཤི་ནི་རྒྱུངས་པ་འདི་གི་ནི་ལས་ཀ་གཞན་པ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་ནི་ཁོ་རང་གི་ད་ང་ཚོ་གི་ནི་གཟུགས་པོ་ལ་ནི་ལྡོག་སྐུལ། ལྡོག་སྐུལ་ལབ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ནི་reflex action ལབ་རྒྱུ་ར། Reflex action ལབ་དེ་ཆགས་བསྡད་ཡོད་རེད་ཡ། ད་དེ་འདྲ་ངས་འགྲེལ་བཤད་རྒྱག་བཞག་རྒྱུ་དེ་ན་ག་རེ་བཤད་བསྡད་ཡོད་ཟེར་ན་ནི། ད་འདི་འདྲ་བོ་གི་ནི་ད་དབང་ཚོར་མ་ལག་ད་དབང་ཚོར་ནི་ང་ཚོ་གི་sensory organ ལབ་རེད་བ། དབང་ཚོར་གི་ནི་དབང་པོ་འདི་ཚོ་གི་ནི་དེ་ནི་གནས་ཚུལ་བྱུང་བཞག་རྒྱུ་འདི་ཚོ་ཚང་མ་ནི་ག་བ་ལ་བཏང་དགོས་ཟེར་ན་ཀླད་པ་ལ་བཏང་དགོས་ལབ་ར། རྒྱུངས་པ་བརྒྱུད་ནས་ཀླད་པ་ལ་བཏང་བཞག་དགོས་ལབ་ར། ཡིན་ན་ད་འདི་ན་ནི་གནས་ཚུལ་ད་མཚམས་རེ་མཚམས་རེ་ད་རྦད་ཛ་དྲག་ད་ལབ་ན་ད་རྦད་ ཉག་ཕྲ་བའི་གནས་སྟངས་ཁ་ཤས་ལ་ནི་ག་རེ་བྱེད་དགོས་ལབ་ན་ཁོ་རང་གི་འདི་འདྲ་བོ་གི་གནས་ཚུལ་འདི་ནི་ཡར་ཀླད་པ་ལ་མ་བཏང་། ཀླད་པ་ལ་མ་བཏང་ནས་རྒྱུངས་པ་ཁོ་རང་གི་ཁ་ཐུག་ནི་ཕར་གནས་ཚུལ་འདི་ལ་ནི་ཡ་ལན་སྤྲད་བཞག་ཡ་ཅིག་ཡོད་རེད། འོ་དེ་འདྲ་གི་གནས་སྟངས་ཆགས་བསྡད་རེད། འོ་དེ་གནས་སྟངས་དེ་ཡང་ང་ཚོ་གི་ནི་ཧ་མ་གོ་བ་རང་འགུལ་གྱི་ཐོག་ནས་དེ་འདྲ་གི་ཡ་ལན་སྤྲད་བཞག་རྒྱུ་ཆགས་བསྡད་རེད། འོ་དེ་ཚོ་ལ་ག་ལབ་ན་ལྡོག་འགུལ་ལབ་དགོས་རེད་ཡོ། ནི་ལྡོག་འགུལ། ཨིན་ཇི་ནང་རི་ཕི་ལེག་སི་ཨེག་ཤན་ལབ་དེ་རེད་ཡོ། ད་ཁོ་ཀླད་པ་འབྲེལ་བ་མེད་པའི་ཐོག་ནས་ནམ་རྒྱུན་ང་ཚོ་ཀླད་པ་དེ་ད་གནས་ཚུལ་ཚང་མ་ནི་བསྡུ་ལེན་བྱེད་པ་མ་ཟད་གནས་ཚུལ་འདི་ལ་དཔྱད་ཞིབ་བྱེད་འདི་ལ་བའི་ཡ་ལན་སྤྲད་མཁན་དེ་ཀླད་པ་ཆགས་བསྡད་རེད། ད་ལྡོག་འགུལ་སྐབས་དུ་ཀླད་པ་འབྲེལ་བ་མེད་པ་བྱས་གནས་ཚུལ་འདི་ཁ་ཐུག་ག་བ་ལ་འགྲོ་གི་ལབ་ན་རྒྱུངས་པ་ལ་འགྲོ། རྒྱུངས་པ་ནི་ཀླད་པ་ལ་ཡར་མ་བཏང་མར་རང་འཇགས་ཁ་ཐུག་ནི་བརྡ་ལན་སྤྲད་བཞག་ཅིག་རེད། འོ་འདི་འདྲ་ཆགས་བསྡད་རེད་ཡོ། ད་འདི་སྐབས་དུ་ནི་ད་ཁོ་རང་ལ་ད་གྲུབ་ཆ་ལབ་ན་རེད། ཁོ་རང་གི་ནི་ལྡོག་འགུལ་ལ་ནི་འདི་འདྲ་ལམ་ཅིག་ཡོད་རེད་ཡོ། འོ་དེ་གི་ལམ་འདི་ལ་ག་ལབ་དགོས་ན་ལྡོག་འགུལ་བཞུར་ལམ་ལབ་དགོས་རེད། ནི་ཨིན་ཇི་ནང་ལོགས་ལ་རི་ཕི་ལེག་སི་ཨརཀ་ལབ་དགོས་རེད་ཡོ། འོ་དེ་གི་རི་ཕི་ལེག་སི་ཨརཀ་དེ་ནང་ལོགས་ལ་ད་ཁོ་རང་རི་ཕི་ལེག་སི་ནི་ལྡོག་འགུལ་དུ་ཡོང་བ་ལ་ནི་ཁོ་རང་ལ་ད་གྲུབ་ཆ་གཙོ་བོ་དེ་ནི་གསུམ་ཆགས་བསྡད་རེད་ཡོ། གྲུབ་ཆ་གཙོ་བོ་གསུམ་དེ་ག་རེ་ཆགས་ན་དང་པོ་དེ་ནི་ང་ཚོ་གི་ནི་སེན་སོ་རི་ནིའུ་རོན་ལབ་དགོས་རེད། དབང་ཚོར་དབང་རྩ་ཕྲ་ཕུང་། ནི་སེན་སོ་རི་ནིའུ་རོན་འདི་གི་ལས་ཀ་ག་རེ་ཆགས་འདུག་ན་ད་ཁོ་བརྡ་བཏང་མཁན་ཅིག་རེད། བརྡ་བཏང་མཁན་ད་དཔེར་ན་ཆ་བཞག་ན་ཡོད་ར། ནི་ང་ཚོ་འདི་འདྲ་ནི་བསྡད་བསྡད་པའི་སྐབས་དུ་ཧོབ་དེ་ག་ལ་ཅ་ལག་ཚ་བོ་ཡང་ན་མེ་ཅིག་ལ་འདི་འདྲ་ཧ་མ་གོ་བ་བྱས་ནས་ལག་པ་ཐོ་བཏང་བ་ཡིན་ན། འོ་དེ་ལག་པ་ཐོ་བཏང་རྒྱུ་ལག་པ་ལ་ཚ་བོ་ད་ལག་པ་ལ་ཁ་ཅིག་ལ་ལག་པ་ཚིག་འགྲོ་ར། ལག་པ་ཚ་བོ་ད་ཚ་བོ་ཅིག་ལ་ཐུག་སོང་བསམ་ཡས་ཀྱི་གནས་ཚུལ་ཅིག་ར། གནས་ཚུལ་ཅིག་ར། གནས་ཚུལ་དེ་གི་ད་གནས་ཚུལ་དེ་ནི་དེ་ནི་བྱས་ནས་རྒྱུངས་པ་བར་དུ་བཏང་འགྲོ་ར། འོ་དེ་གི་རྒྱུངས་པ་བཏང་མཁན་ག་ཅིག་ད་དབང་རྩ་དེ་ལ་ག་ལབ་དགོས་ལབ་ན་ནི་ཁོ་གི་ནི་དབང་ཚོར་དབང་རྩ་ཕྲ་གཟུགས། ནི་སེན་སོ་རི་ནིའུ་རོན། ད་འདི་ཁ་ཐུག་རྒྱུངས་པ་ལ་འགྲོ་རེད་ཡ། རྒྱུངས་པ་ལས་ཀྱི་རྒྱུངས་པ་གི་ག་རེ་བྱེད་ཟེར་ན་འདི་གི་དབང་རྩ་དེ་ནི་ཁོ་རྩ་གཞན་པ་དེ་འདྲ་བརྒྱུད་ནས་ད་དཀྱིལ་མ་གི་བར་མཚམས་རྩ་དེ་འདྲ་གི་བརྒྱུད་ནས་ཁོ་གནས་ཚུལ་འདི་ལམ་སང་ཁོ་ར་ག་རེ་བྱེད་ལབ་ན་འདི་པར་འདི་ལ་ག་རེ་ཆགས་ལབ་ན་བར་གནས་ཕྲ་གཟུགས་ལབ་ནས་ཨིན་ཊར་ནིའུ་རོན། ཨིན་ཊར་ནིའུ་རོན་འདི་ཚོ་གི་ནི་ད་འདི་ཚུར་རང་འཇགས་ག་བ་ལ་བཏང་གི་ལབ་ན་ནི་མོ་ཊོ་ནིའུ་རོན། མོ་ཊོ་ནིའུ་རོན་ནི་ག་རེ་ཆགས་ལབ་ན་ནི་འགུལ་སྐྱོད་དབང་རྩ་ཕྲ་གཟུགས། འདི་གི་ནི་ད་འདི་ཡར་སླེབས་པ་ར་ནི། སི་པའི་ནལ་རྒྱུངས་པ་ལ་འགྲོ། རྒྱུངས་པ་འགྲོ་རྒྱུ་ཅིག་ར། འོ་དེ་རྒྱུངས་པ་ནང་ལོགས་ཀྱི་རྩ་དེ་ཚོ་གི་ནི་གནས་ཚུལ་དེ་ལེན། གནས་ཚུལ་ལེན་ཅིག་ལམ་སང་ཁོ་ར་ནི་ག་རེ་བྱེད་ལབ་ན་ནི་འགུལ་སྐྱོད་དབང་རྩ་ཕྲ་གཟུགས་ལ་མར་བཏང་། འགུལ་སྐྱོད་དབང་རྩ་ཕྲ་གཟུགས་ཀྱི་མར་སླེབས་པ་ར་ག་རེ་བྱེད་ལབ་ན་ནི་ཁྱོད་རང་ད་ལག་པ་མེ་ལ་ཐུག་མེ་ལ་ཐུག་བསྡད་རྒྱུ་ཅིག་ར། འོ་དེ་ལམ་སང་ཡར་ནི་བཀྱག་ཡ་ཅིག་ར། འོ་དེ་འདྲས་ཀྱི་ད་ལམ་ཅིག་འོ་དེ་འདྲས་བྱེད་ཀྱི་རེད། བྱས་ཙང་འདི་བྱེད་ཡོང་དུས་ནི་ཁོ་རང་གི་ད་འགུལ་སྐྱོད་དབང་རྩ་ཕྲ་གཟུགས་དེ་ག་རེ་བྱེད་ན་ང་རང་གཟུགས་པོ་གི་ཤ་གནད་ཡོད་ར། ཤ་གནད་ལ་ནི་བརྡ་བཏང་། ཤ་གནད་བརྡ་བཏང་བྱས་ཤ་གནད་འདི་ག་རེ་བྱེད་ལབ་ན་ནི་ང་ཚོ་གི་ཡར་བསྡུས་བྱས་ལག་པ་བསྡུས་བཅུག་འདུག་འོ་འདི་ཆགས་བསྡད་རེད། བྱས་ཙང་ད་འདི་གི་ལམ་ཀ་ཞིག་འདུག་འོ་འདི་གི་ལམ་ཀ་འདི་ལ་ག་ལབ་དགོས་ལབ་ན་རི་ཕི་ལེག་སི་ཨརཀ་ལབ་དགོས་རེད་ཡོ། བྱས་ཙང་ད་ལྡོག་འགུལ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་འདུག་ན་ནི་ལྡོག་འགུལ་སྐབས་དུ་ནི་ཀླད་པ་དེ་ཐད་ཀར་འབྲེལ་བ་ཆགས་ཡོད་མ་རེད། ཁོ་ནི་ཁ་ཐུག་ནི་ག་རེ་ཆགས་བསྡད་ལབ་ན་ནི། རྒྱུངས་པ། རྒྱུངས་པ་ལ་འགྲོ། རྒྱུངས་པ་ནས་ནི་ཁ་ཐུག་ཁོ་ར་ནི་ཡ་ལན། ཁོ་རང་གི་ནི་ད་ཡ་ལན་ག་རེ་སྤྲད་དགོས་ཡིན་ན་འོ་དེ་ལ་ནི་ཁ་ཐུག་སྤྲད་བཅུག་ཡས་ཅིག་ར། འོ་དེ་ཆགས་བསྡད་རེད། ནི་ལྡོག་འགུལ་ག་ཞིག་ད་དཔེ་མང་པོ་རེད། ནི་དཔེ་གཅིག་དེ་ག་རེ་ཆགས་བསྡད་ན་ང་རང་ཚོ་གི་ནི་པུས་མོ་ག་ཅིག་རུས་ཁོག་དེ་ལ་ནི་ད་དེ་འདྲ་ནི་ཐོ་བ་འགྲོ་འགྱིག་ག་ཅིག་ནི་ཐོ་བ་ཆུང་ཆུང་ཞིག་ཡོད་རེད། ད་དེ་གཞུས་པ་ན་ཁོ་པུས་མོ་ནི་པེ་ཊི་ལར་བོན་ལབ་ཀྱི་རེད། འོ་དེ་ག་ཏག་ཏག་འཁེལ་བ་ན་ནི་ཁྱོད་རང་གི་རྐང་པ་རང་ཤི་མེད་དེ་འདྲས་འགུལ་སྐྱོད་བཏང་བཅུག་ཡས་ཅིག་ར། འོ་དེ་འདྲས་ཡོད་རེད། བྱས་ཙང་ད་འདི་འགྲོ་གི་ད་ནི་དཔེ་གཞན་པ་ཅིག་ནི་ང་ཚོ་ད་ཧོབ་ག་ལ་ནི་ཅ་ལག་ཞིག་སླེབས་པ་ན་ང་ཚོ་ལམ་སང་དང་ཤོས་ར་ག་ཅིག་ནི་མིག་བཙུམ་གི་འདུག་འོ་དེ་མིག་བཙུམ་ཡས་དེ་ནི་ག་རེ་ཆགས་འདུག་ན་ལྡོག་འགུལ་གྱི་ཆ་ལྡོག་འགུལ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྡོག་འགུལ་དེ་ནི་ང་ཚོ་གི་ནི་རྒྱུངས་པ་ག་ཅིག་ནི་བྱེད་ལས་གལ་ཆེ་ཞིག་ཆགས་བསྡད་ཡོད་རེད་ལབ་ཡོད། བྱས་ཙང་ད་ནི་དེ་རིང་ག་ཞིག་ད་ད་ག་རང་ཡིན་ཡོད། ནི་མདོར་བསྡུས་འགྲོ་བཤད་པ་ནི་ད་རྒྱུངས་པ་དེ་ནི་དང་པོ་མ་ཆེ་ས་ཅིག་རེད། ཆེ་ས་དེ་ང་རང་ཚོ་གི་ནི་དབང་རྩ་ནི་ང་ཚོ་ཀླད་པ་ག་ཅིག་ནི་ཀླད་ཞབས་མེ་ཌུ་ལ་ནི་མར་མཐུད་བྱས་སླེབས་བསྡད་ཡོད་རེད། ནི་རྒྱུངས་པ་དེ་ནི་ག་བ་ན་ཡོད་རེད་ཟེར་བ་ཡིན་ན་ནི་ཁོ་རང་ང་ཚོ་གི་ད་སྒལ་རུས། སྒལ་རུས་ནང་ལོགས་ལ་བཏུམ་ནས་ནི་སྒལ་རུས་ཀྱི་ནང་ལོགས་ལ་བཏུམ་ནས་བཞག་ཡོད་རེད། ནི་འོ་དེ་ཡིན་དུས་ནི་ད་རྒྱུངས་པ་དེ་ནི་རྒྱུངས་པ་དེ་ནི་ཁོ་རང་གི་གནས་དེ་ནི་གནས་རེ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 ་ནི་ཁོ་རང་གི་ནི་ཆ་ནི་རྒྱུངས་རྩ་ཆ་རེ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 ་སླེབས་ཡོད་རེད། འོ་དེ་སླེབས་ས་གི་ནི་སྟོང་ཆ་དེ་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་ནི་སྒལ་རུས་ག་ཅིག་ནི་ཚིགས་གཉིས་བར་གྱི་ནི་སྟོང་ཆ་ཅིག་ར། སྟོང་ཆ་གཅིག་ནང་ལོགས་ནས་ནི་སྟོང་ཆ་གཅིག་ནང་ལོགས་ནས་རྒྱུངས་རྩ་ཆ་རེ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 ་སླེབས་ཡོད་རེད། བྱས་ཙང་འདི་འདྲ་བོ་རྒྱུངས་རྩ་ཆ་ག་ཚོད་ལབ་ན་རྒྱུངས་རྩ་ཆ་31ཡོད་རེད། འདི་གི་རྒྱུངས་རྩ་ཆ་31འདི་གི་ནི་ང་ཚོ་གི་ད་སྨད་ག་ཅིག་ནི་ལུས་པོ་སྨད་ག་ཅིག་ཡོད་ར་ནི། ཁོ་རང་གི་ནི་འགུལ་སྐྱོད་ལ་སོགས་པའི་ནི་ད་མཐའ་འཁོར་དབང་རྩ་མ་ལག་བདུན་ཚང་མ་སྟངས་འཛིན་བྱས་ཏེ་ནི་རྒྱུངས་རྩ་འདི་ཚོ་ནི་ཆགས་བསྡད་ཡོད་རེད་ཟེར། ནི་ཁོ་རང་ཆ་ཤས་ཀྱི་ཆ་ནས་དབྱེ་བ་དཔྱད་ན་ནི་དབྱེ་བ་ལྔ་ལ་ཡོད་རེད། ནི་དང་པོ་དེ་ནི་མཇིང་ཚིགས་བྱས། དེ་ནི་བྲང་ཚིགས། ནི་སྐེ་ཚིགས་བྱས། ཚངས་རུས་ཚིགས་བྱས། ནི་ཁོག་སའི་ཚིགས་ལ་ནི་དབྱེ་བ་ལྔ་ལ་བྱས་བསྡད་ཡོད་རེད། ནི་ཁོ་རང་དེ་སྲུང་སྐྱོབ་ཡོང་བའི་ཆེད་དུ་དང་པོ་དེ་ནི་སྒལ་རུས་སྒལ་ཚིགས་ཀྱིས་བཏུམས་བཞག་ཡོད་རེད། ནི་སྒལ་ཚིགས་འདི་ནང་ལོགས་ལ་ནི་རྒྱ་ཐར་མེ་ནིང་ཇིས་ཡོད་རེད། མེ་ནིང་ཇིས་འདི་ལ་ནི་ཁོ་རང་རིམ་པ་གསུམ་བྱས་ནས་ནི་མཐའ་ལ་ མཐའ་ལ་ནི་པགས་པ་མཁྲེགས་པོ་ཌུ་ར་མེ་ཊར་ལབ་ཡོད་རེད། དེ་གི་ནི་དཀྱིལ་མ་ལ་ནི་པགས་པ་འདི་ལས་སྲབ་པ་འགྲོ། ཨ་ནི་ཨ་རེག་ནོ་ཡིཌ་བྱས་རེད། ཨ་རེག་ནོ་ཡིཌ་གི་སྒང་ལ་ནི་ཕི་ཡ་མེ་ཊར་ལ་འདི་འདྲས་ཀྱི་ནི་སྲུང་སྐྱོབ་བྱས་ནས་བཞག་བཞག་ཡོད་རེད་ཟེར། ད་གནད་དོན་གཅིག་ག་རེ་བཤད་ཡོད་ལབ་ན། ད་ང་ཚོ་ནི་མི་ད་སུ་ཡིན་ནའི་ད་མཚམས་མཚམས་ནི་མོ་ཊ་དང་ནི་དེ་འདྲས་ཀྱི་ད་ནི་བརྡབ་དེ་འདྲས་བྱས་ནས་ནི་རྒྱུངས་པ་ལ་ནི་ད་སྒལ་རུས་ལ་རྨས་སྐྱོན་ཕོག་སྒལ་རུས་ལ་རྨས་སྐྱོན་ཕོག་བྱས་ད་ང་ཚོ་གི་ནི་འགུལ་སྐྱོད་བཏང་ཡ་མེད་རྒྱུ་ཆགས། ད་པེ་ར་ལི་སིས་ལབ་འདུག་ནི་པེ་ར་ལི་སིས་དེ་ཚོ་ད་ཡོང་དགོས་རྐྱེན་གཙོ་བོ་དེ་ག་རེ་ཆགས་འདུག་ན་སི་པའི་ནལ་ཀོཌ། འདི་ནང་ང་རང་ཚོ་གི་རྒྱུངས་པ་ཡོད་ར། རྒྱུངས་པ་ལ་རྨས་སྐྱོན་ཕོག་པ་ནས་ནི་རྨས་སྐྱོན་ཕོག་པ་ལ་བརྟེན་ནས་ཆགས་བསྡད་ཡོད་རེད་ཡ། བྱས་ཙང་རྒྱུངས་པ་ད་རྨས་སྐྱོན་ད་འདི་འདྲ་བོ་གི་ནི་གཟུགས་པོ་འདི་ད་མཚམས་མཚམས་ནི་མི་ཁ་ཤས་ད་བརྡབ་འདི་འདྲ་བྱས་བྱས་ད་ནི་ལུས་པོའི་རྨས་གང་ཚ་ནི་འགུལ་སྐྱོད་བཏང་ཡ་མེད་རྒྱུ་འདི་འདྲ་ཆགས་ཀྱི་རེད། ཁ་ཤས་ནི་གཟུགས་པོ་གི་ད་མགོ་མ་གཏོགས། ད་མགོ་མ་གཏོགས་ནི་གཞན་པ་ཆ་ཤས་གང་ཚ་ཡོད་ར་ནི་འགུལ་སྐྱོད་བཏང་ཡ་མེད་རྒྱུ་གི་གནས་སྟངས་འདི་འདྲ་སླེབས་ཀྱི་རེད་ཡ། བྱས་ཙང་ད་རྡོག་རྡོག་སི་པའི་ནལ་ཀོཌ་ཨིན་ཇུ་རི་ཞིག་འདུག་ནི་རྒྱུངས་པ་གི་རྨས་སྐྱོན་ཞིག་འདུག་འོ་འདི་ནི་བཤད་པ་ཡིན་ན་ནི་ཁོ་རང་གི་ད་དབྱེ་བ་གཉིས་ལ་བཤད་ཡོད་རེད་ཡ། དབྱེ་བ་དང་པོ་འདི་ནི་ཀམ་པི་ལིཊ་པེ་ར་ལི་སིས་དང་ནི་ཨིན་ཀམ་པི་ལིཊ། ཀམ་པི་ལིཊ་ཨིན་ཇུ་རི་དང་ཨིན་ཀམ་པི་ལིཊ་ཨིན་ཇུ་རི་ལབ་ནས་རྨས་སྐྱོན་ཆ་ཚང་བ། རྨས་སྐྱོན་ཆ་ཚང་བ་ལབ་ན་ད་ག་ལབ་ལབ་ན་ནི་ད་གལ་ཏེ་མི་གཅིག་ལ་ནི་རྒྱུངས་པའི་གི་རྨས་སྐྱོན་ཆ་ཚང་བ་ནི་ཕོག་པ་ཡིན་ན་ཁོ་རང་ད་ང་ཚོ་གི་ནི་གཟུགས་པོ་གི་ད་འགུལ་སྐྱོད་ལ་སོགས་པ་ཚང་མ་ནི་སྟངས་འཛིན་དགོས་རེད་ཡོད་མ་རེད། ད་ཚང་མ་རྦད་མི་དེ་འདྲས་ཅིག་ལ་ནི་ལག་པ་ག་ལ་གཞུ་བ་ཡིན་ན་ལག་པ་ལ་གར་གཞུ་བའི་ཚོར་བ་སླེབས་ཐུབ་ཀྱི་མ་རེད། ད་ག་ནང་བཞིན་ནི་ལག་པ་ཡར་སོ་སོ་འགུལ་སྐྱོད་བཏང་དགོས་ཟེར་ན་བཏང་མ་ཐུབ་པའི་གནས་སྟངས་དེ་འདྲ་ཆགས་བསྡད་རེད་ཡ། ཁ་ཤས་ཅིག་ལ་ནི་ག་རེ་ཆགས་ལབ་ན་ནི་ཨིན་ཀམ་པི་ལིཊ་པེ་ར་ལི་སིས། ཨིན་ཀམ་པི་ལིཊ་པེ་ར་ལི་སིས་དེ་ག་རེ་ཆགས་བསྡད་ལབ་ན་ཁྱོད་རང་གི་ནི་ད་དཔེར་ན་ཆ་བཞག་ན་རྒྱུངས་ནི་འདི་འདུག་བ་ཅིག་ལ་རྒྱུངས་པ་འདི་འདུག་བ་ཅིག་ལ་ནི་ནད་པ་ཆགས། ནད་པ་ཆགས་པ་ལ་བརྟེན་ནས་ནི་ནད་པ་ཆགས་པ་ཡིན་ན་ད་འདིའི་འོག་ག་ཅིག་མཚམས་ད་འདིའི་འོག་གི་སྟངས་འཛིན་བྱེད་རྒྱུ་ག་ཅིག་ནི་མ་ལག་དེ་ཚང་མ་ཡོད་ར་ནི་ད་འགུལ་སྐྱོད་མ་ལག་ཤུགས་ཆེ་ནི་ད་འདི་གི་སྟངས་འཛིན་བྱེད་བཞག་རྒྱུ་ག་ཅིག་ནི་གཟུགས་པོ་ཆ་ཤས་ཤུགས་ཆེ་དེ་འགུལ་སྐྱོད་བཏང་ཡ་མེད་རྒྱུ་ཆགས་བསྡད་རེད་ཡ། འགུལ་སྐྱོད་བཏང་ཡ་མེད་རྒྱུ་ཆགས་བཞག་དུས་ནི་མཚམས་མཚམས་ད་འགུལ་སྐྱོད་བཏང་ཡ་མེད་ན་ཡང་ཐུག་ཐུག་བྱས་ན་ནི་ཡང་ཚོར་བ་སླེབས་ཐུབ་ཡས། ཡང་རིགས་ནི་དབང་པོ་གཅིག་གཉིས་ཡང་ད་འདི་ལ་ནི་ཡ་ལན་སྤྲད་ཐུབ་ཡས་དེ་འདྲའི་གི་གནས་སྟངས་སླེབས་རྒྱུ་འདི་ལ་ནི་ད་ཁོ་རང་གི་ནི་རྨས་སྐྱོན་ནི་ཆ་མ་ཚང་བ་འགྲོ་རྒྱུ་ར་ནི་ཕྱེད་ཀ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 ་འགྲོ་དེ་ཆགས་བསྡད་རེད་ཡ། ད་ནི་ད་ནི་ཞིག་རྒྱུངས་པ་བརྗོད་ར། རྒྱུངས་པ་དེ་རྨས་སྐྱོན་ག་བ་ལ་ཕོག་མེད་ལ་དཔེ་བས་ར་ནི་ང་ཚོ་གི་ད་གཟུགས་པོ་པེ་ར་ལི་སིས་ག་འདྲ་ཆགས་མེད་བརྗོད་ར་འོ་དེ་སྟོན་གི་རེད་ཡ། འོ་དེ་པེ་ར་ལི་སིས་ཆགས་ཡ་དེ་ལ་ནི་དབྱེ་བ་གཉིས་ཡོད་རེད་ཡ། གཅིག་ལ་པེ་ར་པི་ལེ་ཤི་ཡ་ལབ་རེད། གཅིག་ལ་ནི་ཊེ་ཊྲ་པི་ལེ་ཤི་ཡ་ལབ་རེད། པེ་ར་པི་ལེ་ཤི་ཡ་ལབ་དེ་ག་ལབ་ལབ་ན། པེ་ར་པི་ལེ་ཤི་ཡ་དེ་ག་ལབ་ན་ང་རང་ཚོ་གི་ནི་རྐང་པ་གཉིས་ཡོད་ར་འགུལ་སྐྱོད་བཏང་མ་ཐུབ་ཡས་ཀྱི། རྐང་པ་གཉིས་ཆ་འགུལ་སྐྱོད་བཏང་མ་ཐུབ་པའི་གནས་སྟངས་ཅིག་འོ་དེ་ལ་པེ་ར་པི་ལེ་ཤི་ཡ་ལབ་རེད། ནི་སྨད་གྲིབ་འགྲོ་ཞིག་ལབ་འདུག་ད་བོད་སྐད་ནང་ལོགས་ལ་ནི་སྨད་གྲིབ་འགྲོ་ད་ཏག་ཏག་འདི་ཡོད་མེད་ཧ་མ་སོང་། ཡིན་ན་ད་ཁ་ཤས་སྨད་གྲིབ་འགྲོ་ལབ་འདུག་ཡ། ད་པེ་ར་པི་ལེ་ཤི་ཡ་དེ་ག་དུས་ལབ་དགོས་ལབ་ན་ང་རང་ཚོ་ག་ཅིག་ནི་གཟུགས་པོ་གི་ཡོད་ར་ནི། མཇིང་ཚིགས་རེད་བ། དེ་སར་ཝི་ཀལ་ལ། དེ་ག་ཆགས་འདུག་ལབ་ན་ནི་ཐོ་རེ་སིག་ར། བྱས་ཙང་ནི་གཟུགས་པོ་བྲང་ཚིགས་ཡོད་ར། བྲང་ཚིགས་གཉིས་པ་ནི་བྱས་ནི་ད་བྲང་ཚིགས་གཉིས་པ་གསུམ་པ་ནི་བྱས་ནི་འདི་དུ་བ་ལ་རྨས་སྐྱོན་ཕོག་རྒྱུ་ཅིག་ར། འདི་དུ་བ་ལ་རྨས་སྐྱོན་ཕོག་བྱས་ནི། འདི་དུ་བ་ལ་རྨས་སྐྱོན་ཕོག་རྒྱུ་ག་ཅིག་ད་རྒྱུངས་པ་ཅིག་ལ་འདི་གཡས་གཡོན་དུ་བ་ལ་རྨས་སྐྱོན་ཕོག་པ་ཡིན་ན་ནི་གཟུགས་པོ་གི་རྨས་གང་ཚ་འགུལ་སྐྱོད་བཏང་མ་ཐུབ་པའི་གནས་སྟངས་ཤིག་སླེབས་འདུག་འོ་དེ་ལ་པེ་ར་པི་ལེ་ཤི་ཡ་ལབ་དགོས་རེད་ཡ། ད་ཊེ་ཊྲ་པི་ལེ་ཤི་ཡ་ལབ་དེ་ག་རེ་ཆགས་ལབ་ན་གཟུགས་པོ་ག་ཅིག་ནི་གཙུག་ལག་བཞི་ཆ། ནི་ལུས་པོའི་གཙུག་ལག་བཞི་ཆ་བེད་སྤྱོད་ནི་འགུལ་སྐྱོད་བཏང་མ་ཐུབ་པའི་གནས་སྟངས་འདི་ལ་ཊེ་ཊྲ་པི་ལེ་ཤི་ཡ་ལབ་དགོས་རེད། འོ་འདི་ག་བ་ལ་ཡོང་གི་ལབ་ན་ང་རང་ཚོ་གི་ནི་མཇིང་ཚིགས་ཡོད་ར། མཇིང་ཚིགས་ཀྱི་ནི་མཇིང་ཚིགས་བདུན་པ། མཇིང་ཚིགས་དྲུག་པ། མཇིང་ཚིགས་ལྔ་པ། དེ་ཚོ་གཡས་གཡོན་ལ་རྨས་སྐྱོན་ཕོག་པ་ཡིན་ན། དེ་ཚོ་གསུམ་གྱི་གཡས་གཡོན་ལ་རྨས་སྐྱོན་ཕོག་བརྡབ་སྐྱོན་བྱུང་འདི་འདྲ་བྱས་ནས་རྨས་སྐྱོན་ཕོག་བྱས་ནི་བྱས་འདི་བྱས་ནི་ཁོ་རང་གི་རྒྱུངས་པ་ལ་རྨས་སྐྱོན་ཕོག་པ་ཡིན་ན་ནི་འདི་རྨས་ལ་ཡོད་རྒྱུ་ག་ཞིག་ད་གཟུགས་པོ་ཆ་ཤས་གཙུག་ལག་བཞི་ལ་གཙོས་པའི་ནི་ནང་ལོགས་ཀྱི་ད་གཟུགས་པོ་ཆ་ཤས་མང་ཆེ་ལ་ད་ནི་བྱེད་ལས་དེ་ཚོ་ཏག་ཏག་བསྡད་མ་ཐུབ་པ། རྐང་ལག་དེ་ཚོ་འགུལ་སྐྱོད་བཏང་མ་ཐུབ་པ། ད་ནང་བཞིན་ང་ཚོ་གི་ད་དེའི་འོག་ག་ད་ཆ་ཤས་དེ་ཚོ་གི་ནི་ང་ཚོ་གི་ནི་གཅིན་ལྒང་གཅིན་པ་ད་གཅིན་པ་དང་གཅིན་པ་བསགས་ས་ག་ཅིག་ལྒང་བུ་དང་དེ་ཚོ་ཚང་མ་སྟངས་འཛིན་བྱེད་མཁན་ཚང་མ་དེ་ཆགས་ཡོད་དུས་དེ་ཚོ་ཚང་མ་ཏག་ཏག་བྱེད་མ་ཐུབ་པས། ད་ནང་བཞིན་ནི་ཚ་དྲོད་སྟངས་འཛིན་བྱེད་མ་ཐུབ་པས་དེ་གི་གནས་སྟངས་ཆགས་ཀྱི་རེད་ལབ་ཡོད། བྱས་ཙང་ད་ཁོ་རང་གི་ནི་རྒྱུངས་པ་དེ་ནི་གལ་ཆེན་པོ་ནི་ག་རེ་བྱས་ནས་ཆགས་ཀྱི་རེད་ཟེར་ན། ཁོ་རང་ལ་རྨས་སྐྱོན་ཕོག་པ་ན་ནི་ང་ཚོ་གི་ད་གཟུགས་པོ་ནི་ཆ་ཤས་ཕྱེད་ཀ་ལྷག་ནི་མཚམས་མཚམས་རེ་ཕྱེད་ཀ་གང་ཚ་འགུལ་སྐྱོད་བཏང་མ་ཐུབ་པ་དང་ནི་མཚམས་རེ་ནི་གཟུགས་པོ་ད་སྟོད་ནི་མགོ་གདོང་པ་དང་མགོ་མ་གཏོགས་ནི་གཞན་པ་ཆ་ཤས་གང་ཚ་ནི་འགུལ་སྐྱོད་བཏང་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ལབ་ཡོད། འོ་དེ་ནི་ད་དེ་རིང་ག་ཞིག་ནི་སློབ་ཚན་འདི་ནི་ད་ག་རང་ནི་མཚམས་བཞག་ཡིན། ནི་རྗེས་མ་ནི་སློབ་ཚན་ནང་མཇལ་ཡོང་། ཐུགས་རྗེ་གནང་།